This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དེ་རིང་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་12པའི་ཚེས་27། ཕྱི་ལོ་2018ལོའི་ཟླ་བ་2པའི་ཚེས་12རེས་གཟའ་ཟླ་བའི་གཏམ་གླེང་གི་ལེ་ཚན་འདི་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་གཏམ་གླེང་ལེ་ཚན་འདིའི་ནང་ཕྱི་ལོ་1993ལོར་རྒྱ་ནག་གི་བཙོན་ཁང་ནང་ཡོད་བཞིན་པའི་བོད་མི་སྲིད་དོན་བཙོན་པ་ཁག་ཅིག་གིས་གཞས་ཀྱི་རྣམ་པའི་ཐོག་ནས་བཙོན་ཁང་ནང་གི་དཀའ་སྡུག་དང་གོང་ས་མཆོག་ལ་བསྟོད་པ། རྒྱ་ནག་གཞུང་ལ་ངོ་རྒོལ་མཚོན་པ་བྱས་ཤིང་། རྗེས་ལ་གཞས་འདི་རྣམས་རང་དབང་ལུང་པའི་ནང་འབྱོར་ཏེ་བོད་པའི་སྲིད་དོན་བཙོན་པའི་གནས་སྟངས་ངོ་སྤྲོད་ཐུབ་པ་བྱུང་ཡོད་པས། སྐབས་དེ་དུས་ཀྱི་གནས་ཚུལ་ངོ་སྤྲོད་ཞུས་པ་ཞིག་བརྒྱུད་བསྒྲགས་ཞུ་རྒྱུ་དང་། ཐོག་མར་ཕྲན་འཇམ་དཔལ་ཕུན་ཚོགས་ཀྱིས་ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། ཨ་རིའི་མངའ་སྡེ་ཨོ་ཧ་ཡོ་ནང་གནས་སྡོད་སྐྱེས་མ་བོད་པ་ཡིན་པའི་ཕོ་གསར་ཞིག་གིས་ཨ་རིའི་གྲོས་ཚོགས་ཀྱི་འཐུས་མིའི་འོས་མིར་ལངས་འདུག་དེ་ཡང་ཕ་རྒྱ་གར་བ་དང་སྐྱེས་མ་བོད་པ་ཡིན་པའི་མིང་ལ་ཨ་པ་ཐབ་ཀརྨ་ལགས་ཀྱིས་ཨ་རིའི་ཨོ་ཧ་ཡོ་མངའ་སྡེ་ནས་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་འོས་བསྡུར་ལངས་འདུག་ཁོང་ནི་བོད་ཀྱི་མི་རྒྱུད་ཡིན་པ་ཞིག་ཨ་རིའི་གྲོས་ཚོགས་འཐུས་མིའི་འོས་མིར་ལངས་པ་ལོ་རྒྱུས་ཐོག་ཐེངས་དང་པོ་ཡིན་པ་རེད། ཁོང་གིས་ཕྱི་ཟླ་དང་པོའི་ཚེས་31ཉིན་གྲོས་ཚོགས་འཐུས་མིའི་འོས་མིར་ལངས་རྒྱུར་གསལ་བསྒྲགས་གནང་བའི་སྐབས། ང་གྲོས་ཚོགས་འཐུས་མིའི་འོས་མིར་ལངས་དགོས་དོན་ནི། ང་ཚོའི་རྒྱལ་ཁབ་འདི་མི་རབས་གསར་པས་སྣེ་ཁྲིད་ནས་ཁ་ཕྱོགས་གསར་པ་ཞིག་ལ་བསྐྱོད་དགོས་འདུག་ཅེས་གསུངས་ཡོད་པ་རེད་འདུག་ཕལ་ཆེར་འགྲན་རྩོད་མེད་པའི་ངང་ཨ་པ་ཐབ་ཀརྨ་ལགས་དམངས་གཙོ་ཚོགས་པའི་འོས་མིར་ཐོབ་རྒྱུ་ཡིན་པ་དང་། ཁོང་གི་ཁ་གཏད་ནི་1994ལོ་ནས་སྤྱི་མཐུན་ཚོགས་པའི་གྲོས་ཚོགས་ཀྱི་འོས་མི་ཡིན་པ་དགུང་གྲངས་62སོན་ཡོད་པའི་སི་ཊིབ་ཆ་བོར་ཏི་ཞུ་བ་ཁོང་ཡིན་ཞིང་། ཨ་རིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བ་ལྟར་ན། ཨ་པ་ཐབ་ཀརྨ་ལགས་ལ་འོས་བསྡུའི་རྒྱལ་ཁ་ཐོབ་རྒྱུར་རེ་བ་ཆེན་པོ་ཡོད་འདུག་དངོས་གཞིའི་འོས་བསྡུ་དེ་ཕྱི་ཟླ་11པའི་ཚེས་6ཉིན་རེས་གཟའ་མིག་དམར་ཉིན་ཡིན་ལ། ཉིན་འདིར་བོད་མི་ཞིག་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཆགས་མིན་ང་ཚོས་ཤེས་ཐུབ་ངེས་རེད། ཨ་པ་ཐབ་ཀརྨ་ལགས་ཀྱི་ཕ་མ་གཉིས་ལོ་40འི་སྔོན་ལ་རྒྱ་གར་ནས་ཨ་རིར་གཞིས་སྤོས་གནང་ཡོད་འདུག་ཁོང་ཨ་རིའི་ནང་སྐུ་འཁྲུངས་པ་དང་ད་ལྟ་ཁོང་དགུང་གྲངས་35ཡིན་པ་རེད་འདུག་དགུན་དུས་ཨོ་ལིམ་པིག་གི་རྩེད་འགྲན་དང་བསྟུན་ལྷོ་བྱང་ཀོ་རི་ཡའི་མཐོ་རིམ་དཔོན་རིགས་ཀྱིས་ལོ་རྒྱུས་རང་བཞིན་གྱི་ངོ་ཐུག་བྱས་པ་དང་། བྱང་ཀོ་རི་ཡའི་འགོ་ཁྲིད་ཀེམ་གྱིས་ལྷོ་ཀོ་རི་ཡའི་འགོ་ཁྲིད་ལ་ཇང་མར་མགྲོན་འབོད་བྱས་ཡོད་འདུག་བྱང་ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་གྲས་ཀྱིས་སྣེ་ཁྲིད་པའི་ལུས་རྩལ་རུ་ཁག་གིས་ལྷོ་ཀོ་རི་ཡར་འཚོགས་པའི་དགུན་དུས་ཨོ་ལིམ་པིག་གི་འགྲན་ཚོགས་ལ་ཞུགས་པ་མ་ཟད། ལྷོ་ཀོ་རི་ཡའི་འགོ་ཁྲིད་ཝན་ལ་བྱང་ཀོ་རི་ཡར་འཚམས་འདྲིར་གདན་ཞུ་བྱས་ཡོད་པ་རེད། གལ་སྲིད་ལྷོ་བྱང་ཀོ་རི་ཡ་རྒྱལ་ཁབ་གཉིས་ཀྱི་འགོ་ཁྲིད་ངོ་ཐུག་གྲོས་མོལ་བྱས་པ་ཡིན་ན། འདི་ནི་ཕྱི་ལོ་2007ལོ་ཚུན་ནས་ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་མཇལ་འཛོམས་བྱས་པ་ཐེངས་དང་པོ་དེ་ཡིན་པ་རེད། ཐེངས་འདིར་ལྷོ་ཀོ་རི་ཡའི་སྲིད་འཛིན་ཝན་ཙེ་ཡན་ལ་གདན་ཞུའི་ཡི་གེ་བརྒྱུད་སྤྲོད་བྱེད་མཁན་ནི་བྱང་ཀོ་རི་ཡའི་གཙོ་འཛིན་ཀེམ་ཡང་ཅའི་གཅུང་མོ་ཀེམ་ཡོ་ཇུན་ཡིན་ཞིང་། ཁོ་མོའི་ལས་གནས་ནི་བྱང་ཀོ་རི་ཡ་གཞུང་འཛིན་ངལ་རྩོལ་ཚོགས་པའི་བློན་ཆེན་དང་པོ་ཡིན་ལ། ཀེམ་ཁྱིམ་རྒྱུད་ཀྱི་མི་སྣ་ཞིག་ཡིན་པ་རེད། མ་གཞི་ལྷོ་བྱང་ཀོ་རི་ཡ་གཉིས་པོ་ད་ལམ་དགུན་དུས་ཨོ་ལིམ་པིག་རྩེད་འགྲན་སྐབས་དེར་ཞི་འཇགས་ཀྱི་རྣམ་པ་ཞིག་མངོན་ཡོད་ཀྱང་། ཐེངས་འདིར་ཨོ་ལིམ་པིག་རྩེད་འགྲན་འགྲན་ཚོགས་ལ་ཞུགས་པའི་ཨ་རིའི་སྲིད་འཛིན་གཞོན་པ་མེག་སིང་སི་ཡིས་ཁ་ས་རྣམ་པ་བསྟན་ཡག་ལ། ཨ་རི་དང་ཉི་ཧོང་། ལྷོ་ཀོ་རི་ཡ་བཅས་གསུམ་པོས་བྱང་ཀོ་རི་ཡ་གྲོགས་མེད་ཁེར་རྐྱང་དུ་འཇོག་རྒྱུའི་སྲིད་ཇུས་ཡོངས་སུ་མཐའ་འཁྱོངས་བྱེད་རྒྱུ་ཡིན་ཞིང་། དེ་ཡང་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་དང་གླིང་ཕྲན་ཕན་ཚུན་སྙོབ་ཐུབ་པའི་མེ་ཤུགས་འཕུར་མདེལ་ཚོད་ལྟ་དང་འཆར་གཞི་མཚམས་འཇོག་མ་བྱས་ཕྱིན། ཨ་རི་དང་ཉི་ཧོང་། ལྷོ་ཀོ་རི་ཡ་རྒྱལ་ཁབ་གསུམ་གྱིས་དཔལ་འབྱོར་ཐོག་དང་ཕྱི་འབྲེལ་གྱི་ཐོག་ནས་བྱང་ཀོ་རི་ཡ་གྲོགས་མེད་གཅིག་པུར་འཇོག་རྒྱུའི་འཆར་གཞིར་འགྱུར་བ་གཏོང་གི་མ་རེད་ཅེས་གསལ་ཁ་བཏོད་ཡོད་པ་རེད་འདུག་རྒྱ་ནག་པེ་ཅིན་ཤིས་ཏན་ཟླ་འོད་གྲོང་ཁུལ་དུ་སྐྱེས་པ་མི་གཅིག་གིས་འགྲོ་ལམ་ཐོག་མི་ལ་གྲི་བརྒྱབ་སྟེ། མི་གཅིག་ཤི་བ་དང་མི་12རྨས་སྐྱོན་བཏང་བའི་ཉེས་ཅན་པ་འཛིན་བཟུང་བྱས་ཡོད་འདུག་ཕ་རན་སིའི་དྲ་གནས་སོགས་བརྒྱུད་ལམ་ཐོག་དེ་རིང་སྤེལ་བའི་གནས་ཚུལ་ལ་གཞིགས་པ་ཡིན་ན། པེ་ཅིན་ཤི་ཏན་ཏཱ་ཡུས་གྲོང་ཁུལ་དུ་ཟླ་བ་2པའི་ཚེས་11ཉིན་མི་ཞིག་གིས་གཞུང་ལམ་སྒང་མི་ལ་གྲི་བརྒྱབ་པའི་དོན་རྐྱེན་བྱུང་བ་དེའི་ནང་། གྲི་བརྒྱབ་པའི་བུད་མེད་གཅིག་ལམ་སེང་ཤི་བ་དང་། མི་12ལ་རྨས་སྐྱོན་ཕོག་ཡོད་པ་རེད། གྲི་བརྒྱབ་མཁན་ལོ་ན་35ཡིན་པའི་སྐྱེས་པ་དེས་རང་ཉིད་འདོད་བློ་མི་ཁེངས་པའི་དབང་གིས་གྲི་བརྒྱབ་པ་ཡིན་ལུགས་བཤད་ན་ཡང་། འདོད་བློ་མི་ཁེངས་པ་གང་ཞིག་ཡིན་པ་ཉེན་རྟོག་པས་གསལ་འགྲེལ་བྱས་མེད་ཅིང་། གྱོད་དོན་བྱུང་བའི་རྗེས་ཤི་ཏན་ཁུལ་དུ་ཉེན་རྟོག་པས་བཀག་སྡོམ་བྱས་ཡོད་པ་རེད་འདུག་དྲ་རྒྱའི་ཐོག་གནས་ཚུལ་བཀོད་པ་ལྟར་ན། དོན་རྐྱེན་འདི་དེ་རིང་ཆུ་ཚོད་3པ་ཙམ་ལ་བྱུང་བ་དང་། གྲི་འཁྱེར་བའི་སྐྱེས་པ་དེས་ཁྱོན་བུད་མེད་བཅུ་དང་སྐྱེས་པ་གསུམ་ལ་གྲི་བརྒྱབ་པ་དེའི་ནང་ནས་བུད་མེད་གཅིག་ཤི་བ་དང་། དེ་རྗེས་རྨས་སྐྱོན་ཕོག་པ་རྣམས་སྨན་ཁང་ལ་བསྐྱལ་ཡོད་པ་རེད་འདུག་གནས་ཚུལ་དེའི་ནང་ད་དུང་བཀོད་ཡག་ལ། གྲི་བརྒྱབ་མཁན་མི་དེའི་རུས་མིང་ལ་ཀྲུའུ་ཟེར་བ་དང་། ཧེ་ནན་ཞིང་ཆེན་གྱི་ཤི་ཧྭ་རྫོང་ནས་ཡིན་ཞིང་། མི་དེ་ཉེན་རྟོག་པས་འཛིན་བཟུང་བྱས་ཟིན་ཡོད་པ་བཀོད་འདུག་གྱོད་གཞི་དེ་བྱུང་བའི་རྗེས་རྒྱ་ནག་གི་གཞུང་འབྲེལ་བརྒྱུད་ལམ་གྱིས་གཞུང་འབྲེལ་མ་ཡིན་པའི་གནས་ཚུལ་རྣམས་བཀག་སྡོམ་བྱས་ཡོད་པ་དང་། བརྒྱུད་ལམ་མང་ཆེ་བས་གནས་ཚུལ་དེ་ལུང་འདྲེན་བྱེད་ས་ནི་པེ་ཅིན་ཉེན་རྟོག་ཁང་གི་གཞུང་འབྲེལ་འཕྲིན་དྲ་ཕིང་ཨན་ཞེས་པའི་གནས་ཚུལ་ནས་ལུང་འདྲེན་བྱས་པ་སོགས་བཀོད་འདུག་རྒྱ་ནག་ཏུ་ཆོས་ལུགས་ལ་རྡུང་རྡེག་གཏོང་ཤུགས་ཆེ་རུ་བཏང་སྟེ། ཧེ་ནན་ཞིང་ཆེན་ཀྲང་ཀྲོའུ་སོགས་ས་གནས་ལ་ཕྱོགས་ཡོངས་ནས་ཁྱིམ་ཚང་གི་ཆོས་ཚོགས་བཀག་སྡོམ་བྱས་ཡོད་འདུག་འདི་གའི་རྒྱ་སྐད་སྡེ་ཚན་གྱིས་སྤེལ་བའི་གནས་ཚུལ་ལ་གཞིགས་ན། རྒྱ་ནག་ཧེ་ནན་ཀྲང་ཀྲོའུ་དང་ཧྲན་ཆོའུ་སོགས་ས་གནས་གཞུང་གིས་ཡུལ་མིའི་ཁྱིམ་ཚང་གི་ཆོས་ལུགས་བྱེད་སྒོ་བྱེད་ས་ཚད་བཀག་བྱེད་ཤུགས་རྒྱ་ཆེར་བཏང་ཡོད་ཅིང་། འདས་པའི་གཟའ་འཁོར་གཅིག་ནང་ཀྲང་ཀྲོའུ་གྲོང་ཁྱེར་ནང་ཁྱིམ་ཚང་གི་ཆོས་ཚོགས་20ཙམ་བཀག་སྡོམ་བྱས་ཡོད་པ་རེད་འདུག་གསན་མཁན་རྣམ་པ་ཚོ། ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་གཏམ་གླེང་གི་ལེ་ཚན་འདི་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་ལེ་ཚན་འདི་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་འདིའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org་འདིའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་9པ་ནས་10པ་བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་1993གྱི་ལོ་ལ་རྒྱ་ནག་གཞུང་གིས་ལྷ་སར་ཡོད་པའི་བཙོན་ཁང་བོད་པ་ཚོས་ད་ཁ་རྒྱུན་དུ་ནས་གསུང་ཡག་གི་གྲྭ་བཞི་བཙོན་ཁང་འདིའི་ནང་ལོགས་ལ་ནི་བོད་པའི་བཙུན་མ་14ནི་བཙོན་ཁང་ནང་ལོགས་ནས་ད་བཙོན་ཁང་ནང་གི་ནི་དཀའ་སྡུག་དང་དམིགས་བསལ་རྒྱལ་བ་རིན་པོ་ཆེ་ལ་བསྟོད་པ་ཕུལ་ཡག་དང་དེའི་ནི་རྣམ་པ་མངོན་པའི་ད་གསུང་བཤད་བཏང་གནང་རྗེས་ནི། རྗེས་ལ་ད་གསུང་བཤད་དེ་གའི་ནི་རང་དབང་ལུང་པའི་ནང་ལོགས་ལ་འབྱོར་ཐུབ་པ་བྱུང་ཡོད་རེད་ལ། དེ་གའི་གི་ཐོག་ནས་དམིགས་བསལ་ནི་བོད་ནང་གི་སྲིད་དོན་བཙོན་པའི་དཀའ་སྡུག་དེ་གའི་ནི་ཕྱི་ཕྱོགས་ལ་ད་ར་སྤྲོད་གསལ་པོ་ཅིག་ཐུབ་པ་ཅིག་གི་གཞས་དེ་གའི་ནང་ལོགས་ནས་ནུས་པ་ཆེན་པོ་ཅིག་ཐོན་ཡོད་རེད། བྱས་ཙང་ང་ཚོས་ཡང་སྐབས་དེ་དུས་གསུང་བཤད་བཏང་གནང་མཁན་ནང་ནས་མི་སྣ་གཉིས་གདན་འདྲེན་ཞུས་རྗེས་ནི་དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་སྐབས་དེ་དུས་ཁོ་རང་ཚོས་ད་ཉེན་ཁ་མ་འཛེམས་པར་ནི་གསུང་བཤད་དེ་གའི་ཅིག་སྒྲ་འཇུག་གནང་པའི་བརྒྱུད་རིམ་དང་། ཨ་ནི་བཙོན་ཁང་ནང་གི་ད་དཀའ་སྡུག་གི་རྣམ་པ་དེ་གས་བཅས་ནི་ང་ཚོ་ཡང་ངོ་སྤྲོད་དང་སྦྲགས་བྱས་ཕྱིར་དྲན་གནང་རོགས་གནང་ཞུ་གི་ཡིན། ད་ལྟ་ང་ཚོའི་ལེ་ཚན་ནང་ལོགས་ལ་ད་ལྟ་ཨ་མི་རི་ཀའི་ནང་ལོགས་ལ་ཡོད་པའི་ངག་དབང་སངས་སྒྲོལ་ལགས་དང་ནི་དེ་བཞིན་སྦེལ་ཇམ་ནང་ལོགས་ལ་བཞུགས་པའི་ཉི་སྒྲོན་ལགས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་དེ་རིང་ང་ཚོའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་གནང་། ལགས། ད་ཐོག་མར་ཁྱེད་རང་ཚོ་ནི་གསུང་བཤད་འདི་ག་ཅིག་སྒྲ་འཇུག་གནང་ཡ་ད་དེ་ཡིན་པ་ཡིན་ན་1993གྱི་ལོ་ལ་གྲྭ་བཞི་བཙོན་ཁང་ནང་ལོགས་ལ་ཡོད་པའི་སྐབས་ལ་སྒྲ་འཇུག་གནང་བ་ཅིག་རེད། བྱས་ཙང་བཙོན་ཁང་ནང་ལོགས་ནས་ནི་གཞས་སྒྲ་འཇུག་གནང་བྱས་ཕྱི་ལོགས་ལ་འདུག་སེ་བཏང་གནང་བ་རེད་ཞུ་དུས། ཧོབ་ཏེ་ཁ་ལ་ཅིག་གི་གནས་ཚུལ་འདི་གོ་དུས་བཙོན་ཁང་ནང་ལོགས་ལ་གཞས་སྒྲ་འཇུག་ལབ་དུས་ཅིག་གི་ཡིད་མ་སྲིད་པ་ཅིག་གི་ཆགས་ཀྱི་ཡོད་རེད། ད་བཙོན་ཁང་ནང་ལོགས་ལ་དམ་དྲག་ཡོད་པས་མ་ཚད་དམིགས་བསལ་སྲིད་དོན་བཙོན་པའི་ཁྲོད་ལ་ཡིན་པ་ཡིན་ན་དེ་བས་དམ་དྲག་ཆེ་ཅིག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཀ་ནས་ནི་ཁྱེད་རང་ཚོ་ཅིག་གི་བཙོན་ཁང་ནང་ལོགས་ལ་ད་གསང་བའི་ངང་ནས་ནི་གཞས་དེ་འདྲ་ཅིག་སྒྲ་འཇུག་གནང་ཡག་གི་བློ་ཁོག་དེ་ག་འདྲས་སེ་བྱུང་གནང་སོང་། ད་ལྟ་ནི་སངས་སྒྲོལ་ལགས་ང་ཚོ་སྔོན་ལ་ནི་འགྲེལ་བཤད་ཞིག་གནང་དང་། སྐབས་དེ་དུས་ཀྱི་གནས་ཚུལ། ལགས། ད་དེ་དེ་འདྲས་རེད། ད་ད་ག་འདྲས་ཞུ་དགོས་རེད། བཙོན་ཁང་ནང་ལོགས་ལ་ཡ་ད་ད་ལྟ་དེ་བློ་ཁོག་ག་འདྲས་སླེབས་སོང་ཙང་། ད་ང་ཚོ་སྤྱིར་བཏང་ནས་བཙོན་ཁང་ནང་ལོགས་ལ་ཡ་ལས་འགུལ་ག་འདྲས་སྤེལ་བའི་ནས་ཅིག་གོ་སྐབས་ཟིན་ཅེས་མི་བྱུང་ཅིག་གྲ་སྒྲིག་བྱེད་ལོང་གི་དེ་རུ་ཅིག་ཡོད་མ་རེད། ད་ལྟ་གོང་ལ་འགྲེལ་བཤད་གནང་སོང་ང་། བཙོན་ཁང་ནང་ལོགས་དམ་པོ་ཡོད་ཙང་། ད་དེ་འདྲས་སོང་ཙང་ད་93གི་ལོ་དེ་ལ་ཡ་ནི་ང་ཚོ་འབྲེལ་འབབ་འཕྲུལ་འཁོར་ཅིག་ཆབ་སྲིད་བཙོན་པ་མ་ཡིན་པའི་ཉེས་དོན་ཉེས་གསོག་གི་བཙོན་པ་ཅིག་བརྒྱུད་བྱས་ནི་འབྲེལ་འབབ་འཕྲུལ་འཁོར་དེ་འདྲ་ཅིག་གཡར་ཡག་གི་གོ་སྐབས་བྱུང་ཙང་། དེ་གོ་སྐབས་དེ་ཟིན་བྱས་ནི་ལམ་སང་ལས་འགུལ་དེ་འདྲ་སྤེལ་བ་རེད། ད་ཅི་ད་ལྟ་བཙོན་ཁང་ནང་ལོགས་ལ་འབྲེལ་འབབ་འཕྲུལ་འཁོར་འདི་ཅིག་གི་གཡར་ཡག་གི་གོ་སྐབས་ཅིག་བྱུང་གནང་བ་རེད་གསུང་གི་འདུག་ཨ། བྱས་ཙང་སྐབས་དེ་དུས་ད་གྲྭ་བཞི་བཙོན་ཁང་ནང་ཡིན་པ་ཡིན་ན་ཉེས་དོན་ཉེས་གསོག་གི་བཙོན་པ་དང་ཡང་སྲིད་དོན་བཙོན་པ་ཟེར་བྱས་དབྱེ་བ་ཡོད་རེད་ལ། ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་སྲིད་དོན་བཙོན་པའི་ད་བུད་མེད་ཀྱི་ནི་སྲིད་དོན་བཙོན་པའི་རུ་ཁག་གསུམ་པ་ཟེར་དེ་ནང་ཡོད་རེད་བ། བྱས་ཙང་དེ་ཡིན་དུས་དམ་དྲག་ཆེ་རུ་ཅིག་ཡོད་རེད། ནི་ཉེས་དོན་ཉེས་གསོག་བཙོན་པ་ཅིག་གི་འདི་སྒྲ་ཕབ་བྱེད་ཡ་ད་དེ་འདྲས་ཅིག་ཉར་ཆོག་གི་ཡོད་རེད་པས། ལགས་རེད། ད་སྤྱིར་བཏང་ངས་ཡང་ཁོང་ཚོ་ལ་ཅིག་ཉར་ཆོག་གི་ཡོད་མེད་དེ་གསལ་པོ་ཤེས་ཀྱི་མེད་དེ། ཕལ་ཆེར་འདུག་ས་ནས་ཉར་ཆོག་གི་ཡོད་ས་རེད། གང་ཡིན་ཞུས་ན་ང་ཚོ་ད་ལྟ་ཆབ་སྲིད་བཙོན་པའི་རུ་ཁག་གྲྭ་བཞི་བཙོན་ཁང་ནང་ལོགས་ལ་རུ་ཁག་གཉིས་ཡོད་རེད། རུ་ཁག་གསུམ་པ་དང་ལྔ་པ། འདིའི་ནང་ལོགས་རུ་ཁག་དེ་གཉིས་ནང་ལོགས་ལ་ཉར་ཆོག་གི་མི་འདུག་རྩ་བ་ཉིད་ནས། ཨ་ནི་ད་ལྟ་ཉེས་དོན་ཉེས་གསོག་བཙོན་པ་དེ་ཚོ་འདི་འདྲའི་འབྲེལ་འབབ་འཕྲུལ་འཁོར་དང་ཨ་ནི་རླུང་འཕྲིན་དེ་འདྲའི་མང་པོ་ཉར་བསྡད་ཀྱི་འདུག་ལགས། སྐབས་དེ་དུས་ཁྱེད་རང་ཚོ་ནི་འདི་གཡར་ཡག་གི་གོ་སྐབས་ཅིག་བྱུང་བྱས་ནི་སྒྲ་འཇུག་གནང་བ་ཅིག་ཡིན་གསུང་གི་འདུག་ཨ། བྱས་ཙང་གནས་ཚུལ་དེ་གའི་མང་པོ་ཅིག་དེ་ཡིན་པ་ཡིན་ན་ཅིག་གོ་སྐབས་དངོས་གནས་བཙོན་ཁང་ནང་ལ་ཁྱེད་རང་གསུངས་པ་ནང་བཞིན་རེད། ཅིག་གི་གོ་སྐབས་ཅིག་གཟིགས་བྱས་ཞུ་རྒྱུ་རེད་མ་གཏོགས་ཅིག་གི་ཨོ་ང་ཚོ་དུས་ཚོད་འདི་འདྲས་ཅིག་ལ་སྒྲ་འཇུག་བྱེད་ཀྱི་ཡིན། སྔོན་ལ་ང་ཚོ་གཞས་དེ་གའི་ཅིག་ཡག་པོ་ཅིག་སྦྱངས་ཟེར་བྱས་དེ་འདྲས་ཀྱི་ཡོད་མ་རེད་བ། བྱས་ཙང་དེ་འདྲས་ཡིན་དུས་ཁྱེད་རང་ཚོས་ལས་གསུང་བཤད་འདི་གས་ནི་བཏང་གནང་ཡ་དེ་ད་སྦྱང་དགོས་ཀྱི་ཡོད་རེད་བ། ད་གཞས་ཚིག་དང་གདངས་དང་མང་པོ་ཅིག་དེ། བྱས་ཙང་དེ་ཡིན་དུས་ཉི་སྒྲོན་ལགས་ང་ཚོ་ངོ་སྤྲོད་ཞིག་གནང་དང་ནི། ཁྱེད་རང་ཚོས་ཅིག་ག་འདྲས་རེ་ཅིག་གནང་བ་རེད། སྔོན་ལ་གསུང་བཤད་འདི་གས། སྔོན་ལ་དེ་ག་ལ་ཏོག་ཙམ་དེ་ལ་ཞུ་ནས། ཨ་ནི་ང་ཚོ་དགོང་མོ་ཡ་ཉིན་མོ་ཁོང་ལ་གྲངས་ཀ་ཡོད་མ་རེད་ལ། པུ་ལི་སི་ཡོད་པས། དེའི་སྐབས་ལ་གང་འདྲ་ཅིག་ཁེལ་ཡིན་ན་དེ་དུས་གཏོང་དུས་ནང་ལ་ལ་གཏོང་དུས་ཞུ་ག་རེད། ད་ང་ཚོ་རེད་བཙོན་ཁང་ཉར་རེད། དགོང་དག་ནང་ལོགས་ལ་ཨ་ནི་ཉེན་རྟོག་པ་ཟིན་ཡག་གི་ཆ་རྐྱེན་ཞིག་མི་འདུག་ག་ཨ་ནི་ཁོ་རང་ཚོ་མ་ས་རེད་པ། ད་ཨ་ནི་ངེད་ཚོ་ཡར་ཚུགས་ཨ་ནི་ངེད་ཚོ་ཆབ་གསང་ནང་ཆོབ་ལུགས་སུ་ཡོད་རེད། གཞུང་སྟོང་ས་རེད། འོ་དེ་ཡར་སྐྱེལ་ཡར་ཚུགས་གོ་ཆག་ཅིག་བྱས་ནས་ལོག་ཕེབས་ཀྱི་འདུག་ག་འོ་དེ་དུས་སྐབས་ལ་ང་ཚོས་འབྲེལ་འབབ་འཕྲུལ་འཁོར་དེ་ཡར་བཞག་ཡོད། དེའི་སྐབས་ལ་ཨ་ནི་ཁོང་ཚོ་ཡར་ང་ཚོ་སྒོ་རྒྱབ་ཚུགས་བྱས་ནས་སྒོ་ལྕགས་ཅན་བྱས་ནས་ལོག་བྱས་སོང་། ཨ་ནི་ང་ཚོ་དེའི་སྐབས་ལ་ཡ་གི་ཉལ་ཁང་ནང་ཡར་འཛུལ་བྱས་ནས་ཨ་ནི་ང་ཚོ་དེ་དུས་སྲིད་དོན་བཙོན་པ་ཉལ་ཁང་ནང་བདུན་ཡོད་རེད། འོ་དེ་དུས་སྒོ་དེ་མར་བརྒྱབ་བྱས་ནས་ཨ་ནི་ཐུགས་སུ་ཡར་འབྲེལ་འབབ་འཕྲུལ་འཁོར་ཉར་ཆས་འོ་ཅོག་བཞག་བྱས་ནས་ཨ་ནི་ཐུགས་སུ་ཐུགས་བྱས་པ་ཡིན། ཨོ་ལགས་སོ་ལགས་སོ། ཨ་ནི་དེའི་དགོང་དག་འོ་ང་ཚོའི་དེའི་ཉལ་ཁང་དེའི་ནང་ལོགས་ལ་དེ་འོད་དེ་ཕྱེད་ཀ་དེ་ཅིག་ད་ཡ་དུས་ཚོད་པ་རེད་ཚར་ད། ཨ་ནི་ཐོབ་རྒྱག་གོ་རྒྱག་ལ་ཨ་ནི་ཉེན་རྟོག་པ་གཉིས་ཕེབས་སོང་། ཨ་ནི་ཐོབ་རྒྱག་གོ་རྒྱག་ལ་གོ་ཅིག་བྱས་ནས་ཨ་ནི་ཡ་ཨ་ཕོ་དང་མཉམ་ཕེབས་སོང་ལ་འོ་ཐུག་ཚར། ལགས་སོ་ལགས་སོ། བྱས་ཙང་གཙང་སྒྲོན་ལགས་ཁྱེད་རང་ཚོ་ད་ད་ལྟ་ཉི་སྒྲོན་ལགས་ཀྱི་ཅིག་གི་ཉལ་ཁང་འདི་དང་གཅིག་པ་ཡིན་ན་ཡང་ག་འདྲས་རེ་ཅིག་ཆགས་གནང་གི་ཡོད་རེད། ཁྱེད་རང་ཚོ་རྒྱུན་དུ་ནས་ཡང་གཞས་འདི་གས་ནི་ག་འདྲས་སེ་སྦྱང་གནང་གི་ཡོད་རེད། ད་དེ་འདྲ་ཟེར་ག་ནི་གཞས་ཚིག་དེ་ཚང་མ་ལ་ད་ང་རྩོམ་པ་རྙིང་པ་ཚོས་རྩོམ་གནང་རྒྱུ་རེད་འདུག་ད་ན་གཞས་རེ་གཅིག་རེ་གཉིས་ཀྱི་ད་ང་ཚོ་སོ་སོའི་རྩོམ་རྒྱུ་འདི་རེ་ཡོད་རེད་མ་གཞི་གཞས་མང་ཆེ་ཅིག་སྔོན་མ་རྩོམ་པ་རྙིང་པ་ཚོས་རྩོམ་གནང་རྒྱུ་རེད་ཟེར། ད་དེ་སུས་རྩོམ་གནང་བ་ཡིན་ནའི་ཡང་འདི་ཞུ་ཡ་ཟེར་ནས། ཨ་ནི་དེ་ཡིན་དུས་ད་རྩོམ་པ་གཅིག་གཅིག་གིས་ཤེས་བྱས་ནས་གསར་གསར་ལེ་ལེ་བྱས་ན་ཁ་ཁ་ལ་འདི་སྦྱང་ག་ཅིག་རེད། ད་ཅིག་ཉེན་རྟོག་མེད་པའི་དུས་ཚོད་རེད་འདི་ལ་ཤེས་ཅི་ད་ད་དུས་ཚོད་དེ་ཚོ་ཏིག་དཀོན་པོ་རེད། གང་ཡིན་ཞེ་ན་བཙོན་ཁང་ནང་ལོགས་རུག་རུག་བྱས་ནས་ཞུ་བསྡད་ཡག་གི་ཡོད་མ་རེད། ད་དཔེར་ན་མི་མེད་ནའི་རེད། ཕར་ཚུར་འགྲོ་དུས་གསང་སྤྱོད་ལ་འགྲོ་གི་ཡིན་ནའི་བང་སྒྲིག་བྱས་འགྲོ་གི་རེད། ད་སྨན་མིའི་བྱེད་སྟངས་སུ་བྱེད་ཀྱི་ཅི་ད་རུག་རུག་བྱས་ནས་ཞུ་བྱས་འདི་བསྡད་ཡག་ཡོད་མ་རེད། ད་ཡིན་ནའི་ད་ལོ་མང་པོ་ཅིག་གི་ནང་ལ་ཅིག་འཚོ་བ་སྐྱེལ་བྱས་བསྡད་དུས་ཡང་ཅིག་གང་ལ་གང་འཚམ་སོ་སོ་སོའི་དུས་ཚོད་རེ་བྱས་བྱས་ཅིག་གང་ཐུབ་ཐུབ་ཡོང་བ་འདྲ་བྱས་ལབ་རེ་རེ་བྱས་ནི་ནམ་ཞག་རྒྱུན་དུ་ནས་ཤེས་ཀྱི་ཡོད་རེད། ད་གཞས་དེ་ཚོ་ནི་ཅིག་ལྐོག་ལ་སོ་སོ་སོའི་སྟངས་ཀ་རེ་བྱས་བ་དེ་འདྲས་འོ་འདུག་ཤེས་ཀྱི་ཡོད་རེད། ཨོ་ལགས་སོ། བྱས་ཙང་ཡང་སྐབས་དེ་དུས་ཁྱེད་རང་ཚོས་ད་བཙོན་ཁང་ནང་ལོགས་ནས་བཏང་གནང་པའི་ཡང་ངས་ད་ལྟ་གཞས་དེ་གའི་གི་དུམ་བུ་ཁག་ཅིག་དེ་ཟུར་འདོན་ཞུས་ཡོད། ད་ལྟ་མཚམས་དེ་ཡང་གཞས་ད་གངས་ལྗོངས་ཡང་གངས་ལྗོངས་ཞུ་ཡ་ཅིག་འདུག་ཨ། ཕལ་ཆེར་ད་གཞས་དེ་གའི་མིང་དེ་གའི་ཁྱེད་རང་ཚོས་མཁྱེན་གྱི་ཡོད་ཀྱི་རེད་བསམ་པས་ནི་ང་ཚོ་རིམ་པས་ངོ་སྤྲོད་གནང་རོགས་གནང་། ད་ལྟ་ཡང་མཚམས་དེ་འདི་ཅིག་གི་ནི་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞུ་གི་ཡིན། གསུང་བཤད་འདི་ཡིན་པ་ཡིན་ན་ཁྱེད་རང་ཚོའི་བཙོན་ཁང་ནང་ལོགས་ནས་བཏང་གནང་པ་ཅིག་རེད། ཉི་སྒྲོན་ལགས་གསུང་བཤད་འདི་གསན་གནང་དུས་ཁྱེད་རང་ག་འདྲ་ཞིག་ཡོང་གནང་གི་འདུག་ད་ལོ་མང་པོའི་གོང་ལ་བཙོན་ཁང་ནང་ལོགས་ལ་བཏང་གནང་པ་ཅིག་ཆགས་ཀྱི་ཡོད་རེད་པ། ལགས། དེ་དུས་དེའི་སྔོན་ལ་བཏང་བའི་སྐབས་ལ། བཙོན་ཁང་ནང་བཏང་བ་དང་འབྲེལ་ལ་བྱས་ན་ཟེར་ཡག་དེ་བྱེད་དུས་ཙ་ན་ཚོར་སྣང་བབ་སེམས་ནང་ལ་སྐྱོ་པོ་ཞིག་དེ་སླེབས་ཀྱི་འདུག་ལ། དེ་གཅིག་བཙོན་ཁང་ནང་བསྡད་དུས་ཡ་ད་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་དྲན་གསོ་ཕུལ་བ་དང་སྐྱབས་མགོན་རིན་པོ་ཆེ་ལ་མཐུན་འགྱུར་སོང་ས་གང་འདྲ་ཡིན་ན་ཡ་ད་དེ་ག་དུས་གོང་མ་ལ་ཡ་སེམས་ནང་ཚོར་སྣང་སྐྱོ་པོ་ཞིག་རྐྱང་རྐྱང་སླེབས་འདུག་དེ་ལ་སླེབས་དུས་ཡིན་ན་ཡ་ལ་ཡ་ཐང་ཐང་ལ་དེ་གོ་དུས་ཙ་ན་ད་བཙོན་ཁང་ནང་ཡོད་པའི་བསམ་བློ་ཞིག་གི་ཐོག་ནས་སེམས་གཏིང་ནས་སྐྱོ་གི་འདུག་ལ། གང་ཡིན་ཟེར་ན་ང་རང་ཚོའི་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཆ་བཞག་པ་ཡིན་ན་ད་རྒྱལ་ཁབ་ཅིག་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་རེད། མིའི་ལུང་པ་བཞུགས་ཡོད་དུས་རེད་ན་སེམས་འདི་ལ་ཐུགས་སྣང་མེད་པའི་སོང་ཙང་ག་དུས་ཡིན་ན་ཡང་ཞེ་ཡག་དེ་ཁུ་བ་ད་སེམས་པ་ད་ག་རང་སྐྱོ་ཡོང་གི་འདུག་ལ། ལགས་སོ་ལགས་སོ། གསང་སྒྲོན་ལགས་འདིར་བྱོན་གནང་འདུག་ལགས་ད་དེ་སྤྱིར་བཏང་ང་ཚོ་ད་ག་ཚོད་བོད་ནང་བཞུགས་མཁན་ད་ང་ཚོ་ལྷག་པར་དུ་བཙོན་ཁང་ནང་བསྡད་པའི་ང་ཚོ་ད་ནི་ཅིག་ག་ཚོད་རེད་ད་ལོ་རབས་གསར་པའི་མི་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཅུང་ཟད་ཡོད་མ་རེད། དངོས་གནས་ད་ནི་ང་ཚོ་བོད་ལྷ་རྒྱལ་སྤྱན་རས་གཟིགས་ཟེར་བའི་འབྲེལ་བ་དམ་པོ་ཅིག་དངོས་གནས་ཡོད་དེ་ནི་ཅིག་རེད་ཤག་ད་ང་ཚོ་ཆེས་ཆེས་མི་ཡོད་མ་རེད་ལས་རྒྱལ་བ་རིན་པོ་ཆེ་ལབ་དུས་དཔེ་དེ་དངོས་གནས་ཅིག་ག་ཚོད་རེད་གཏིང་མ་ཟད་དྲན་ཡོང་མཁན་རེད་ཅེས་ནི་བ་དེ་འདྲ་དེ་འདྲ་གསུངས་པ་ནང་བཞིན། གཞས་དེ་བཏང་ཡོང་དུས་ཙམ་པ་སོ་སོའི་སེམས་ནང་ལོགས་ལ་ཡ་ཅིག་ག་ཚོད་རེད་ཚོར་ཤུགས་ཆེན་པོ་རེ་ཞིག་སླེབས་ཡོང་གི་འདུག་དེ་སེམས་སྐྱོ་སྣང་རུ་ཞིག་དང་ཨ་ནི་དེ་ཅིག་ཡ་ཅིག་ང་རྒྱལ་རུ་སླེབས་སྐྱོ་གི་ངེས་རུ་ཅིག་འོ་དེ་འདྲའི་སེམས་དངོས་གནས་དགའ་སྐྱིད་གཉིས་ལྡན་རུ་ཅིག་སླེབས་ཡོང་གི་འདུག་ཨོ་ལགས་སོ། ད་ཐོག་མར་ཁྱེད་རང་གཉིས་ནི་ད་ལྟ་བཙོན་ཁང་ནང་ལོགས་ལ་ཚུད་ཡ་དེའི་གནས་སྟངས་ག་འདྲ་ཅིག་གི་འོག་ནས་ཚུད་པ་ཅིག་ཆགས་ཀྱི་ཡོད་རེད། དང་པོ་ང་བཙོན་ཁང་ནང་ཡར་ཚུད་དུས་ཙ་ན། 1992་ལ་རེད་ཡ། གཙུག་ལག་ཁང་གི་མདུན་ལ་སྐད་འབོད་བརྒྱབ་བྱས་ནས་ཡར་ཚུད་པ་རེད། ལགས། ཁྱེད་རང་ཚོ་སྐབས་དེ་དུས་ནི་སྐད་འབོད་ག་རེ་བསྐྱོན་པ་རེད། སྐད་འབོད་བསྐྱོན་ཡག་གི་ཅིག་གནས་སྟངས་འདི་ག་འདྲས་ཅིག་གི་འོག་ནས་ནི་སྐད་འབོད་བསྐྱོན་ག་ཕེབས་པ་རེད། འདི་གས་ང་ཚོར་འགྲེལ་བཤད་ཅིག་གནང་དང་། དང་པོ་ང་སྐད་འབོད་བརྒྱབ་དུས་ཙ་ན་ང་སྐད་འབོད་མ་རྒྱག་གོང་ལ་ལྷ་ས་ག་ལ་མ་སླེབས་གོང་ལ་ང་དེ་ལ་གྲོང་གསེབ་གཙང་ལ་བསྡད་ཀྱི་ཡོད་ལ། གཙང་གཡག་ཆ་ལ་བསྡད་ཀྱི་ཡོད་ལ། གྲོང་གསེབ་ཞིང་པ་ཡིན། ཞིང་པའི་ནང་ལ་ཞིང་ཁ་སྟོན་ཁ་གྲོང་གསེབ་དེ་གཡུལ་ཁ་བཏང་བསྡད་དུས་ཙ་ན་ལྷ་ས་གི་ཉེན་རྟོག་པ་ང་ཚོའི་གཡུལ་ཁའི་ནང་ལ་མང་པོ་ཞིག་ཕེབས་སོང་། ཨ་ནི་དེ་ངེད་ཚོའི་པཱ་ལགས་ཟེར་མཁན་ཡོད། བཙོན་པ་བྲོས་ཐལ། བྲོས་ཤག་ཞིང་ཁ་ཡོང་མཁན་རེད། དེ་དང་སླེབས་འདུག་ལྷ་སའི་ཉེན་རྟོག་པ་ཡར་པ་གཙང་གི་གྲོང་གསེབ་ཡར་པ། ཨ་ནི་ང་དེ་དུས་ལོ་ཕལ་ཆེར་20་ཙམ་ཞིག་ཡིན་ག་ཡོད་ལ། འོ་དེ་འདྲ་ཅིག་ཨ་ནི་ང་ངེད་ཚོའི་པཱ་ལགས་ཟེར་མཁན་བཀའ་འདྲི་ཞུས་ཀྱང་ག་ཚོད་བྱས་ནས་ཁོང་ཚོ་ཕེབས་ཀྱི་ཡོད་རེད་ཟེར་ནས། ཨ་ནི་ངེད་ཚོའི་པཱ་ལགས་ཟེར་མཁན་དེ་ཚོ་ཧ་གོ་ག་མ་རེད་ཟེར་ཞུ་གོ་དེ་ཚོས་ལྟ་སྟངས་སྟོན་སོང་། ཨ་ནི་བོད་ཀྱི་གནས་སྟངས་མི་འདྲ་ཅིག་གི་འོག་ནས་ཨ་ནི་དེ་འདྲ་བྱུང་བ་རེད་ཟེར། རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་འོ་དེ་དུས་ཁྲོམ་སྐོར་བྱས་བྱས་ནས་ཡར་པ་ཇོ་སི་བཙུན་པ་དེ་འདྲ་ཁྲོམ་སྐོར་བྱེད་ཡས་དེ་འདྲ་མང་པོ་བྲོས་པ་རེད་གསུངས་འདུག་ཨ་ནི་འོ་དེ་དུས་ཙམ་ལ་དེ་འདྲ་ཞིག་འདྲ་བྱས་འདུག་ང་དེ་ནས་བྱས་ནས་ང་མར་ལྷ་ས་སྤོས་སོང་། ངེད་ཚོའི་པཱ་ལགས་ཟེར་མཁན་གྲོངས་ཀྱང་ང་མར་ལྷ་ས་སྤོས་དུས་ཙམ་ལ་སྤོས་པའི་སྐབས་ལ་ཡ་པ་ད་ཁྲོམ་སྐོར་ཞིག་གནང་སོང་། ཨ་ནི་དེ་དུས་ང་ཚོ་ཆུ་ཤུར་མི་ནི་ས་ཁ་ཕྱིན་ཀྱང་ཁྲོམ་སྐོར་མང་པོ་ཕྱིན་པ་དེ་ཐེངས་མ་གཅིག་ཅིག་དང་ང་ཕྱིན་ཀྱང་མི་གཅིག་གིས་རྦད་ཀྱང་ཟིན་ཐུབ་ཡོད་མ་རེད། ཞུ་གུ་དེའི་ཞུ་གུ་ལ་ཨ་ནི་ང་ཟིན་པ་རེད། འོ་དེ་དུས་སྐབས་ལ་ངས་གནས་སྟངས་ཞུ་གུ་ཚང་མ་པཱ་ལགས་ཟེར་མཁན་སྔ་མའི་བོད་ཀྱི་གནས་སྟངས་དང་ང་རང་རིག་གནས་གསར་བརྗེ་སྒང་ལ་ཏིག་ཏུ་ཧ་གོ་གི་ཡོད་པ། གནས་སྟངས་ཁྱེད་ཚོ་སྐྱོ་པོ་ཆགས། དེའི་འོག་ནས་ང་ཁྲོམ་སྐོར་ལ་ཐུག་སྲིད་པ་ཡིན། ཨོ་ལགས་སོ། པཱ་ལགས་ཟེར་མཁན་རེད་འདུག་ལ། ད་ཚང་མ་དེ་འདྲ་རེད། བྲལ་གི་མ་བྱེད་འདྲ་ཐབས་ཚོད་རྐྱང་རྐྱང་བྱས་ནས་ཞུ་གི་འདུག་ང་རང་མི་ཚེ་ལ་མཐོང་གི་འདུག་ཉེས་རྟགས་དེ་དག་ཞིག་དེ་རྐང་ཅན་རྒྱ་ནག་གཞུང་གི་འོ་དེ་ཚོ་མཐོང་། ཨ་ནི་དེ་ཚོ་ཚང་མ་མཐོང་དུས་ཙ་ན་གཞན་དག་གི་ཐབས་ཤིག་གི་འགྲོ་ག་ལ་ལ་ཞིག་ཡོད་ན་གོ་ཐབས་དང་དེ་འདྲ་ད་ག་ནས་མ་ཡིན། ཅིག་གི་ནི་འོ་དེ་ཚོའི་གནས་སྟངས་བོད་ནང་གནས་སྟངས་དེ་ཚོ་ཚང་མ་མཐོང་ཙང་རྒྱ་མིས་བསྡུ་ཡས་དང་སྤྱི་ཚོགས་སྒང་ལ་དགོན་པ་དང་དེ་འདྲ་རྒྱ་མིས་བསྡུ་ཡས་ཀྱི་སྐྱིད་པོ་ཆེན་ཆགས་ཡོད་ཅེས་མི་འདུག་འོ་ཐུགས་སུ་ད་སོ་སོའི་བློ་སྟོབས་དང་གནས་སྟངས་དེ་གི་འོག་ནས་ཨ་ནི་ངས་འོ་ཁྲོམ་སྐོར་བྱས་ཙང་ཁྲོམ་སྐོར་ལ་བལྟས་ཏེ་ད་ཨ་ནི་བོད་རང་བཙན་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལ་བརྟན་པ་བྱས་ཏེ་བྱས་ནས་འོ་ང་ནི་གོམ་པ་གསུམ་གྱི་རྗེས་ལ་རྒྱག་ཡ་རག་མ་བྱུང་ལམ་སང་སོང་། ལགས་སོ་ལགས་སོ། ཨ་ནི་གསང་སྒྲོན་ལགས་ཁྱེད་རང་ཚོའི་ད་ག་ནང་བཞིན་གྱི་ཨ་ནི་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་དབང་གིས་ཨ་ནི་བཙོན་འོག་ལ་ཚུད་པ་ཅིག་ཆགས་ཀྱི་ཡོད་རེད་པ། ལགས་རེད། ཐེངས་མ་དང་པོ་དེ་བཙོན་ཁང་ཚུད་ཙམ་པ་ཕྱི་ལོ་1990་ཐམ་པའི་ལོ་ལ་རེད། ད་སྤྱིར་བཏང་ད་དེ་ཆུང་ཆུང་ཞིབ་ཅིག་རེད་ལ། འདི་ཆབ་སྲིད་ཀྱི་གོ་རྟོགས་ཟེར་ནས་ད་ག་གལ་ཆེ་མཁྱེན་གྱི་མེད། ད་རྒྱལ་རབས་ལོ་རྒྱུས་ད་ག་ནས་ཤེས། ཨ་ནི་ད་འདི་གལ་ཡོད་གོ་ཚུད་ཡོད་མ། ད་ཡིན་པའི་ནས་ང་ཚོ་སྤྱིར་བཏང་ང་ཚོའི་ཁྱིམ་ཚང་གཅིག་པོ་མ་རེད། ད་བོད་ནང་ལོགས་ལ་གཞོན་སྐྱེས་ང་ཚོ་འདྲ་བོ་ད་ཕ་བུ་ཚོ་གཉིས་མ་གི་ད་བོད་ཀྱི་ལོ་རྒྱུས་མང་པོ་གསུང་གི་ཡོད་རེད་པ། བོད་ཀྱི་ད་ཅིག་ཐག་རིང་པོའི་ལོ་རྒྱུས་མེད་ནའི་རེད། ད་ཅིག་རྒྱ་མིས་བོད་ལ་བཙན་འཛུལ་བྱས་པའི་ལོ་རྒྱུས་དེ་ཚོ་ཕ་མས་ད་སྐོར་ལ་ཡང་གསུང་བཞིན་པ་རེད་པ་ཅིག་རེད། ད་ནང་བཞིན་ངས་ད་ ཅིག་ང་ཨ་མ་གཉིས་ཀྱིས་དེ་འདྲ་གསུངས་པ། ད་ངའི་དྲན་ཆེ་ཤོས་དེ་སྔོན་མ་ཆུང་ཆུང་རེ་ཅིག་སྐབས་ལ་ཡང་ཚོས་འདི་གཟིགས་རེད་པ། ད་ད་ལྟ་ག་རེ་རྒྱ་མིའི་ལྟད་མོ་དེ་འདྲ་ད་དམག་གི་ལྟད་མོ་དེ་འདྲ་བསྟན་ཡག་གི་འདི་ཞེ་པོ་བྱེད་ཀྱི་ཡོད་པ། ག་ཚོད་དམག་གི་ལྟད་མོ་དེ་འདྲ་བསྟན་རྗེས་ད་ང་ཚོ་ཕྲུ་གུ་ཆུང་ཆུང་ཚང་མས་བཅིངས་འགྲོལ་དམག་མིའི་ལྟད་མོ་དེ་འདྲ་བསྟན་ན་ང་ཚོའི་མི་སུ་ད་དེ་ཕྲུ་གུ་སོང་ཙང་ཧ་མ་གོ་བྱས་ནས་མི་ཡག་རུ་འཁྲབ་ཀྱི་རེད་པ། འཇར་པན་མི་དེ་སྡུག་ཅག་རུ་འཁྲབ་བྱེད་དུས་ང་ཚོའི་མི་སུ་དེ་འདྲ་སྨོན་ལམ་རྒྱབ་བྱེད་མྱོང་ཡོད། ད་ནི་འཇར་པན་གྱི་མི་གིས་དམག་མི་རྒྱ་མིའི་དམག་མི་ཟིན་འགྲོ་དུས་ང་ཚོའི་མི་ཟིན་སོང་། འོ་དེ་ངས་དྲན་ཆེ་ཤོས་ཅིག་ལ་དེ་དུས་འོ་དེའི་དགོང་དག་དེ་པཱ་ལགས་ཀྱིས་ལྟད་མོ་གསལ་ཆེན་སྐར་ཆེན་ཞིག་ཅི་མ་ད་ཕལ་ཆེར་དེ་ནས་འགོ་བཙུགས་འདྲ་འདུག་ཟེར་དུས་ང་ཚོ་སོ་སོའི་དགྲ་བོ་ལ་སྨོན་ལམ་རྒྱབ་བྱས་སྐར་ཆེན་ནང་འོ་དེ་ནས་འགོ་བཙུགས་ནས་ད་ཅིག་ལོ་རྒྱུས་ཀྱི་འདྲའི་སྐོར་གསུངས་པ་འདྲ་ཅིག་ངས་གསལ་ཤོས་འོ་དེ་དྲན་གྱི་ཡིན། དེ་ནས་ད་རིམ་པས་རིམ་པས་ད་ང་བཙོན་ཁང་དང་པོ་ཚུད་དུས་90་ཐམ་པ་རེད། དེའི་གོང་ལ་ད་ལྷའི་སྲས་གསུམ་ལས་ཁྲོམ་སྐོར་གནང་མཁན་མང་པོ་བྱུང་རེད་པ། 80་ནང་ལོགས་ནས་དབུ་བཙུགས་གནང་རྗེས་87། ད་དེ་འདྲའི་བྱས་རིམ་པས་ནི་ད་ཅིག་སོ་སོའི་ཁྱིམ་ཚང་ནང་ལོགས་ལ་དེ་འདྲའི་ཕྱག་ལས་གནང་དེ་མཐོང་གི་ཡོད་རེད་པ། ད་དེའི་རིམ་པས་སེམས་ནང་ལོགས་ལ་ཡང་བག་ཆགས་ཆེན་པོ་ཅིག་བྱུང་ཡིན་ས་རེད། ནི་ད་ཆབ་སྲིད་སྐོར་གྱི་ཤེས་ཀྱི་ཡོད་མ་རེད། ད་ཅིག་སེམས་ནང་ལ་ང་རྒྱལ་རབ་ཅིག་ད་རྒྱ་མི་དང་བོད་པ་ཚོའི་ཐ་དད་ཡིན་པ་ཅིག་སེམས་ནང་ངར་ཤུགས་ཆེན་པོ་རུ་བྱས་ནས་སོ་སོའི་ངོས་ནས་ཅིག་ད་ཞེ་འདོད་ཀྱི་བསམ་བློ་རུ་དེ་ཡོད་ནའི་ཁྱེད་ཀྱིས་ཤེས་ནས་ཚོ་ད་ངས་གསལ་བཤད་ཅིག་ག་རེ་ཞུ་འདོད་བྱུང་སོང་ན། ད་ངས་ཐེངས་གཅིག་པཱ་ལགས་ལ་དེ་འདྲ་ཞུས་པ་ཡིན། ད་ནང་ལ་ཚོགས་འདུ་ཚོགས་ན་ཅིག་གནང་བཞུགས་འདུག་ཡིག་ཆ་རུ་འདྲ་བྱས་ཏེ་ད་ངས་ག་རེ་བྱེད་ཐུབ་རེད་ཟེར་ནས། ངས་གལ་སྲིད་བོད་རང་བཙན་ཡིན་སྐད་བརྒྱབ་ན་ཨ་ནི་ང་ཚོའི་རྒྱལ་ཁབ་ལ་ཕན་གྱི་རེད་ཟེར། ཕྲུ་གུ་ཆུང་ཆུང་སོང་ཙང་སྐད་ཆ་བ་དེ་ནས་པཱ་ལགས་ཀྱིས་ཕན་ནི་ཕན་གསུང་གི་འདུག་སོ་སོའི་རང་ནུས་ག་རེ་བྱས་ནས་ལས་བོད་རྒྱལ་ཁབ་ལ་བསམ་པ་རྣམ་དག་ལས་ཕན་དེ་ཕན། དེ་འདྲས་ཅིག་ངས་དྲན་གྱི་འདུག་འདི་སེམས་ནང་ལ་ཞུ་ཅི་དགའ་པོའི་སེམས་ཅིག་ཨ་མ་ངས་རྒྱལ་ཁབ་ལ་ཞབས་འདེགས་ཞུ་ཡ་ཡོད་པ་འདྲ་བསམ་བསམ་གི་སེམས་ནང་ལ་འོ་དེ་སྤོབས་པ་དང་དགའ་ཚོར་ཆེན་པོ་ཞིག་ཅིག་བྱུང་སོང་། ད་ཞུ་གཞན་པ་གལ་ཤིང་མ་རེད། ད་དེ་ཉིན་མོ་དེ་ལམ་སང་དེ་འདྲའི་ཁྲོམ་སྐོར་བྱས་ཡོད་མ་རེད། དེ་སེམས་ནང་ལ་དཔེ་སྐྱིད་པོ་རེད་ཅིག་ད་ང་རས་ཅིག་བྱས་འདུག་འོ་དེ་ཉར་ནས་ཐེངས་མ་དང་པོ་བཙོན་ཁང་ཚོའི་དུས་ཚོད་དེ་ཕྱི་ལོ་1999འི་ལོ་ལ་ཡ། 90་ཐམ་པའི་ལོ་ལ་ཡ་ནི་འདུག་ནོར་བུ་གླིང་གའི་ནང་ལ་དོན་དུས་ཚོད་དེ་ལ་ནི་བོད་རང་བཙན་སྐད་འབོད་བྱས་ནས་བཙོན་ཁང་ཚུད་རེད། ཨོ། རེད་རེད་རེད། སྐབས་དེ་དུས་ཡིན་པ་ཡིན་ན་བོད་ནང་ལོགས་ལ་ཞོ་སྟོན་བྱས་བྱས་ཡང་ནོར་བུ་གླིང་གའི་ནང་ལོགས་ལ་ནི་བཙུན་མ་ཁག་ཅིག་གིས་ཡང་ངོ་རྒོལ་གནང་བ་རེད་ཟེར་འདུག་དེ་དུས་ཏག་ཏག་ནི་ངག་དབང་སངས་སྒྲོལ་ལགས་ཁྱེད་རང་ཡོད་ས་རེད་པ། སྐབས་དེ་དུས་ད་ཁྱེད་རང་ཚོ་བཙོན་ཁང་ནང་ལོགས་ལ་ཆ་བཞག་པ་ཡིན་ནའི་ལས་ནི་གཞས་དེ་འདྲས་ཅིག་གི་བཏང་གནང་དུས་གཞས་ཚིག་དང་མང་པོ་ཅིག་ལ་ཡིན་པ་ཡིན་ན་དངོས་གནས། ཁྱེད་རང་ཚོས་ད་རྦད་དེ་འཛེམ་ཟོན་མེད་པ་ནི་བློ་ཁོག་ཆེན་པོས་བཙོན་ཁང་ནང་ཡིན་ནའི་ཨ་ནི་ངོ་རྒོལ་གནང་པའི་རྣམ་པ་ཅིག་གི་གཞས་དེ་གའི་གི་ཐོག་ནས་ཨ་ནི་གསལ་པོ་ཅིག་གི་མངོན་ཐུབ་ཀྱི་ལ། ཡང་ཁྱེད་རང་ཚོའི་གཞས་ཅིག་ནང་ལོགས་ལ་ད་ལྟའི་རྒྱ་ནག་གི་དམར་ཤོག་འདི་ནི་མེད་པ་བཟོ་དགོས་ཞེས་བྱས་འདི་གི་རྣམ་པ་ཡོད་པའི་གཞས་ཅིག་འདུག་ང་ད་ལྟ་ཡང་མཚམས་དེ་དུམ་བུ་འདི་ཅིག་ངོ་སྤྲོད་ཞུ་གི་ཡིན། ལོང་ད་གཞས་དེའི་ཐོག་ནས་ཡིན་ནའི་ལས་སྐབས་དེ་དུས་ཀྱི་ཁྱེད་རང་ཚོའི་ད་དཔའ་ངར་གྱི་རྣམ་པ་འདི་ཅིག་གི་མངོན་ཐུབ་ཀྱི་ལ། ཁྱེད་རང་ཚོ་ད་གོང་ལ་ང་ཚོ་ཉི་སྒྲོན་ལགས་ཀྱིས་གསུང་དུས་སྒྲ་ཕབ་འཕྲུལ་ཆས་འདི་འདྲས་ཅིག་གི་ཁྱེད་རང་ཚོ་གཡར་ཐུབ་རྗེས་ཨ་ནི་དགོང་དག་དེ་སྒྲ་ཕབ་གནང་པའི་སྐབས་ལ་ཡིན་པ་ཡིན་ན་ཆ་ཚང་ཅིག་གི་མཇུག་མ་ཚར་གོང་ནས་ཉེན་རྟོག་པས་ཤེས་བྱས་རྗེས་ཨ་ནི་ཁྱེད་རང་ཚོ་ཉེས་པ་ཕོག་ཡ་ད་དེ་འདྲས་ཅིག་གི་བྱུང་བ་ཡིན་ཟེར་བ། འོ་དེའི་དགོང་དག་དེ་འདྲ་ཟེར། ད་ང་ཚོའི་ཉལ་ཁང་ནང་ལ་ནི་ད་ང་རང་གཉིས་ཡོད་རེད་བ། ཁོ་རང་ཚོའི་ངག་དབང་སངས་སྒྲོལ་ལགས་ནང་དུ་ཉལ་ཁང་ང་དང་ངག་དབང་སངས་སྒྲོལ་ལགས་རྟག་པར་ཆ་བཞག་ཉལ་ཁང་དེ་དུས་ཀྱི་སྐབས་ལ་ང་ངག་དབང་སངས་སྒྲོལ་ལགས་ཉལ་ཁང་ལོགས་ཀ་རེད་ལ། ང་ཡོད་སའི་ཉལ་ཁང་དེའི་ནང་ལོགས་ལ་སྒོ་ཐོབ་རྒྱག་དགོས་དེ་ཅི་བྱས་ཉེན་རྟོག་པ་ཕེབས་བྱས་ནས་ཨ་ནི་འོ་ཁྱོད་ཚོ་ཉལ་གི་མེད་ཡ་གསུངས་བྱུང་། ཨ་ནི་ང་ཚོ་ཏོག་ཙམ་དོན་དག་ཉལ་རེད་མི་འདུག་ཏོག་ཙམ་ཉལ་གི་མེད། ངས་ཁོང་ཚོ་ཡར་ཁང་ལ་ཡར་ལོག་གསུངས་བྱུང་། ཨ་ནི་ནང་ཁོང་ཚོ་ཚང་མ་ནང་དུ་ཡོད་ན། ངས་སོང་ཚེ་ངས་ཚོ་ཁྱོད་ལ་ཉན་མི་ཕར་ལངས་ནས་ཨ་ནི་ང་ཚོའི་རོགས་ད་ལྟ་སོང་ཚོ་བཞག་དེ་ལ་ཊེབ་དེ་བཞག་ཡོད། སྒོ་བསྒྲགས་སྲིད་པ་ད་ང་ཚོའི་རོགས་པ་དེ་ཊེབ་དེའི་སྒང་ལ་ཟིང་ཆ་རེ་ཡོད་གནང་སོང་། ཨ་ནི་ང་ཚོའི་རོགས་པ་དེ་ལ་ཉེན་རྟོག་པས་དེ་སོང་ཚེ་ཁྱེད་རང་ཕར་ཚུར་བཞེངས་ཨ་གསུངས་སོང་། ཨ་ནི་འོ་དེ་མོ་རང་ཕར་ཚུར་བཞེངས་ད་ཨ་ནི་དེ་ཟིང་ཆ་དེ་ཡར་བཀྱགས་བྱས་དེའི་སྒང་ནས་ཊེབ་དེ། དོན་ལ་ཊེབ་དེ་དང་དེའི་ནང་ལ་གཞས་ཡག་གི་ཡ་གཞས་ཡག་ཡ་རེ་ཀོར་ཌིང་བྱས་དེ་གཅིག་ཏུ་ཅིག་ཕྱེད་ཀ་ཏུ་ཅིག་ཁྱོན་ཡོད་རེད། འོ་དེ་འདྲ་དེའི་གོང་ནས་ཉེན་རྟོག་པས་གང་ཅི་གནས་སྟངས་ལ་ཡིན་ན་དེའི་གོང་ནས་ཚང་མ་ཡ་གཞས་ཡག་རེ་ཀོར་ཌིང་བྱེད་ཐུབ་ཀྱི་འདུག་ཨ་ནི་དེའི་གོང་ནས་ཉེན་རྟོག་པས་གཞུང་སྲིད་བཏང་ནས་འོ་དེ་ཕྱེད་ཀ་ཏུ་ཅིག་ཡོད་རེད། དེ་ཀྱང་ བསྣམས་བསྡད་ཡག་རེད། རི་བོ་དེ་འོད་སྡེར་གཅིག་བསྣམས་བསྡད་ཡག་རེད། ཨོ་ལགས་སོ། ད་ཁྱེད་རང་ཚོ་ཡང་དེ་དུས་འོད་སྡེར་དེ་བསྣམས་བྱས་ནས་རྒྱུན་རིང་མོ་བྱེད་ཀྱི་ད་དེ་ད་ཏན་ཏན་ཤུགས་ཡོད་འདུག་དུ་བ་ལ་ལ་ཕྱིན་ན་རྒྱུན་རིང་མོ་ཨ་ཕ་ཀྲང་ཅི་ངེད་ཚོ་དྲི་བ་ཡ་མ་བཏང་ཡ་གཞུང་ཤེས་ཡ་བཏང་དེ་ཚོ་བྱས་མ་བཏང་བ་དེ་སུ་སི་ཁོ་རང་ཚོ་གཞུང་གི་རྒྱ་ནག་གཞུང་གི་ཉར་བསྡད་བྱས་ནས་ཨ་ནི་ག་ག་ཡ་ཡི་མ་ལ་ཚོ་མ་སྤྲད་རོགས་བྱེད་ད་ལ་ངས་མ་སྤྲད་བྱས་རྒྱུན་རིང་མོ་དེ་སུ་སི་བཞག་དེ་ཚང་ཚང་སོང་ནས་ཨ་ནི་ཚང་མ་མི་རེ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 ་ལོགས་ཀ་ཚིག་བྱས་ནས་ཨ་ནི། But མི་མཉམ་དུ་ཡང་ཚིག་ཡོད་མ་རེད། མི་14་ཚང་མ་ལོགས་ཀ་ལོགས་ཀ་ཚིག་ཅན་ཅན་དྲི་བ་བཏང་དང་མ་བཏང་དང་ད་ལྟ་སྤྲད་ཡོད་ཉེས་བྱས། But ང་ད་ཐོན་ད་མ་ཡིན་གྱི་ངེས་ད་རག་གི་སོང་སོང་། ཁོ་རང་ཡ་but དྲི་བ་ཅི་ཅི་བཏང་ཅན་དངངས་སྐྲག་ཚ་པོ་ཞུ་ཅི་ད་ཚ་པོ་ཞུ་ཅི་ཚོད་རེད་ལ་དེའི་སྐབས་ལ། ཡིན་གྱི་རེད། ཡིན་གྱི་རེད། ད་འདི་བཙོན་ཁང་ནང་ལོགས་ནས་ནི་ཉེན་རྟོག་པས་ཤེས་རྟོགས་བྱུང་བ་ཡིན་ན་དངོས་གནས་ཁྱེད་རང་ཚོ་ད་ཉེས་རྡུང་དང་ནི་ཉེས་པ་ཡིན་ནའི་རྗེས་ལ་ད་ཉེས་པ་ནི་ཚབས་ལྗིད་པོ་ཅིག་ཕོག་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ག་ནས་ད་ཐོག་མར་ཡང་ཅིག་གི་གསང་སྒྲོན་ལགས་ཁྱེད་རང་ཚོ་ནི་གཞས་དེ་ཚོ་སྒྲ་འཇུག་གནང་ཡ་དང་དེ་ཚོ་ཡང་ད་ལྟ་ཉི་སྒྲོན་ལགས་དང་ཁྱེད་རང་ཚོ་ཉལ་ཁང་ལོགས་ཀ་ཡིན་དུས་ཡང་སྒྲ་འཇུག་གནང་ཡ་གི་གནས་སྟངས་དང་མང་པོ་ཅིག་ལས་ཁྱད་པར་འགྲོ་གི་ཡོད་རེད་བ། བཙོན་ཁང་ནང་ལོགས་ལ། རེད་རེད། ད་ང་ཚོ་ད་14་དེ་གའི་ལས་ད་ཅིག་ལས་ཀྱི་སྐོར་ལ་གནས་ཚུལ་ཞུ་དུས་ད་མ་འདྲ་བའི་ཆ་མང་པོ་ཞུ་རྒྱུ་ཡོད་རེད། གང་ཡིན་ཟེར་ན་ཉལ་ཁང་གཅིག་པུ་མ་རེད་པ། ཁྱེད་འདི་ད་ད་ང་སྒྲ་འཇུག་བྱེད་སའི་ཉལ་ཁང་དེ་ང་ཚོ་ཉལ་ཁང་དང་པོ་རེད། དང་པོ་ཡིན་དུས་ནི་ད་དེ་སྒྲ་འཇུག་དེ་བྱས་ནས་ད་ལྟ་སྒྲ་འཇུག་ཐེངས་མ་གཉིས་བྱས་ཡོད་རེད་པ། ད་ཅིག་གཅིག་མ་ཐར་ན་གཅིག་ཐར་ཡག་གི་དེ་རུ་བྱས་བྱས་གཉིས་བྱས་གཅིག་ལམ་སང་བསྐུར་ཐུབ་རེད། ད་ལམ་སང་ཞུ་རེད། ད་ག་སོང་རེད། ཕྱི་ལོགས་བཏང་ཐུབ་རེད། ད་དུས་ཚོད་ད་ག་ལ་གང་འཚམ་འགོར་རེད། བསྡད་ཡག་ད་ཅིག་བསྐུར་ཡག་གི་མི་ད་ཅིག་གྲ་སྒྲིག་བྱེད་དགོས་རེད་པ། འོ་དེ་བྱས་ནས་ཨ་ནི་གཅིག་མར་བཏང་ཐུབ་རེད། ཨ་ནི་གཅིག་དེ་བཏང་ཡ་མ་བྱུང་གོང་ལ་ཨ་ནི་ཧ་གོ་རེད། ཞུས་ཙང་ད་ད་ག་ནང་བཞིན་ཡང་ད་ལྟ་མཚམས་དེ་ནི་ཁྱེད་རང་ཚོའི་སྐབས་དེ་དུས་ཡང་གསུང་བཤད་བཏང་གནང་པའི་དུམ་བུ་གཅིག་ཡོད། དེ་ནས་ནི་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་བཞུགས་ཡོད་པའི་ནས་ཐུགས་སེམས་དེ་བོད་ནང་ལོགས་ལ་ནི་བཅངས་གནང་ཡོད་པ་དང་དེ་འདྲའི་ཐོག་ནས་ཁྱེད་རང་ཚོའི་ནི་གཞས་དེའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ཐད་ཀར་གསུངས་མི་འདུག་ཨ། ད་ཐམས་ཅད་མཁྱེན་པ་ཟེར་བྱས་ཞེ་ཚིག་ཅིག་གི་འདུག་ཟེར་གནང་འདུག་ཨ། འདི་གཅིག་ནི་ང་ཚོའི་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་གི་ཡིན། གསང་སྒྲོན་ལགས་ཁྱེད་རང་ཚོས་ད་གཞས་འདི་བཏང་གནང་དུས་སྐབས་དེ་དུས་ཁྱེད་རང་ཚོས་ཅིག་སེམས་ནང་ཚོར་བ་ར་ག་འདྲས་ཡོང་གནང་གི་འདུག་ད་གཞས་ཚིག་དེ་ཆ་བཞག་པ་ནས་རྒྱལ་བ་རིན་པོ་ཆེ་ནི་རྒྱ་གར་ལ་བཞུགས་ཡོད་ནས་ཐུགས་སེམས་བོད་ནང་ལོགས་ལ་བཅངས་གནང་ཡོད་རེད་ཟེར་བྱས་དེ་འདྲས་ཀྱི་གཞས་ཚིག་ཅིག་འདུག་ད་གཞས་ཚིག་དེ་གའི་མང་པོ་ཅིག་དེ་དངོས་གནས་ཁྱེད་རང་ཚོའི་བཙོན་ཁང་ནང་ལོགས་ཀྱི་དཀའ་སྡུག་དང་ནི་སེམས་ཚོར་དེ་གའི་ཕར་ཅིག་གསལ་པོ་ཞེ་པོ་ཅིག་སྟོན་ཐུབ་པ་ཅིག་གི་འདུག་སེ་མཐོང་གི། ལགས་རེད། ད་དངོས་གནས་ག་སོ་རེད། ད་དེ་གཞས་དེ་ལྟ་དུས་ཙམ་པ་ཅིག་ད་ལས་འབྲེལ་བཟོ་རེད། ད་ང་ཚོ་དངོས་གནས་བོད་མི་མང་དང་སྤྱན་རས་གཟིགས་ཀྱི་ལས་འབྲེལ་དེ་དངོས་གནས་ཟབ་པོ་ཞེ་པོ་ཅིག་དངོས་གནས་རེད་ཤག་བསམ་བསམ་རེད་འདུག་དེ་ང་ཚོ་ཡིན་ན་མི་ཐོག་གསར་པ་ཅིག་ཡིན་དུས་རྒྱལ་བ་རིན་པོ་ཆེ་རྩ་བ་ཉིད་ནས་མཇལ་མྱོང་ཡོད་མ་རེད། ད་གོ་ཐོས་བྱུང་བ་རེད། ད་དེའི་སྐབས་ལ་ད་སྔོན་མ་ཡིན་ན་སྐུ་པར་ཏོག་ཙམ་མཇལ་མྱོང་ཡོད་པ། ཡིན་ནའི་ད་བླ་མ་རྩ་ཆེ་བའི་སྐུ་པར་མང་པོ་མཇལ་སྐོར་དེ་དམིགས་བསལ་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་དད་པ། ཨ་ནི་རྒྱལ་བ་རིན་པོ་ཆེ་སྐོར་འདི་བཤད་ཡ་ད་ཨ་ནི། རྒྱལ་བ་རིན་པོ་ཆེའི་གཞས་དེ་འདྲ་བཏང་ན་ནི་མིག་ཆུ་རང་མེད་པ་ཤོར་འོང་གི། ད་དངོས་གནས་ད་ལས་འབྲེལ་ཞེ་པོ་ཅིག་རེད་ཤག་བསམ་བསམ་རེད་འདུག་ཡིན་དུས་ད་ལྟ་གཞས་དེ་ཚོས་ཅིག་གང་ན་བཏང་དུས་ང་རང་གཅིག་པོ་རེད་མི་འདུག་བཙུན་པ་ང་ཚོས་རྒྱལ་བ་རིན་པོ་ཆེའི་སྐོར་བཤད་ཡ་ད་རྒྱལ་བ་རིན་པོ་ཆེའི་དྲན་གླུ་དེ་འདྲ་བཏང་དུས་ཚང་མ་ལ་སེམས་ཚོར་ཤུགས་ཆེ་ཞེ་པོ་ཅིག་སླེབས་ཡོང་གི་འདུག་བྱས་ཙང་ནི་ཁྱེད་རང་ཚོ་ད་ཐོག་མར་གཞས་དེ་གའི་སྦྱངས་ན་ཡང་གཞས་ཚིག་ཕར་ཚུར་ད་མཉམ་སྤྱོད་གནང་གི་རེད་པ། གཞས་ཚིག་དེ་འདྲ་ཞིག་འདུག་ག་ཟེར་འདི་ཚོ་ཅིག་གི་ག་འདྲ་རེ་ཅིག་གནང་གི་ཡོད་རེད། ང་ཚོ་ནི་ཉི་སྒྲོན་ལགས་ངོ་སྤྲོད་ཞིག་གནང་དང་། ལགས་འོང་ལགས། དེའི་དགོང་དག་ང་ཚོའི་ཉལ་ཁང་དེའི་ནང་ལོགས་ལ་ད་ཅིག་ད་ནི་རོགས་རེ་རོགས་རེ་མི་ཚང་མ་དགའ་པོ་ཅིག་སོ་སོ་སོ་ཀྱང་ཅིག་ཡུལ་འཇོག་འདྲ་པོ་རྐྱང་རེད་ཡང་སྐད་དེ་ཅིག་ང་ལ་དགའ་པོ་ཆ་བཞག་པ་ན་སྐད་དེ་ཅིག་སྦྱངས་པ་ཡིན་ན་ཅིག་དེ་ང་དགའ་པོ་ཆ་བཞག་པ་ན་ནི་གི་མིང་གི་མི་དེ་ཚོ་ད་ཚོ་རེ་གཏོང་གི་ཟེར་ཡང་ཅིག་ད་སྤྲིན་པ་བྱས་རེ་ཅིག་ད་ལྟ་ནི་ས་ཡི་སྤྲིན་པ་དེ་ཡི་གུང་ཚིགས་ནང་ནས་དེ་ཡི་གུང་ཚིགས་ནང་ནས་ཐུགས་ཡིད་ཆགས་ལ་ཕེབས་པ་ཅིག་ང་འདི་ཅི་ཙམ་རང་ཡིད་དུ་རེ་གསུང་གི་ཡོད་ལ། ཨོ། ལོ། དེ་དང་ནི་ད་སྐད་དང་གི་འདི་གི་ཕ་བོ་དང་གི་དགའ་སི་སི་ཏི་ཏི་གི་སྦྱངས་པ་ཡིན་མི་ཤེས་ཏེ། གལ་ཏེ་ཁྱིམ་ཚང་ཚ་པོ་འདི་ལ་ཆ་བཞག་ཡིན་ན་ཅི་ཙམ་རང་ནས་རེ་གསུང་ཡིན་གི་དེ་ནི་གོ་བ་ཡིན་ན་ཧ་གོ་གི་མི་འདུག་ཅི་ཙམ་རང་ནས་ར་ང་དེ་ཚོ་རང་གསུང་གི་ཡོད་ལ། ཨ་ནི་མི་བུ་ལིང་གའི་མི་དེ་ཚོ་དེ་ཚོ་རེ་གཏོང་གི་པ་བ་གོ་གི་ཡོད། མ་རེད་ཟེར་ཡ་འདི་དང་ཨ་ནི་སྤྲིན་པ་སྤྲིན་པ་བཅད་དེ་ཞུ་ཞིག་ད་དུང་ས་ཡི་སྤྲིན་པ། དེ་ཡི་གུང་ཚིགས་ནང་ནས་ཁྱིམ་ཡིག་ཆགས་པ་བྱས་པ་ཟེར་ཡ་འདི་ང་ཅི་ཙམ་རང་ཡང་གསུང་གི་ཡོད། གང་ཞིག་ག་རེ་དང་ཞིག་ ཕྱིན་པ་ཡིན་ན་ད་གང་ས་ང་ཚོ་ངོ་རེ་གསུང་ཡག་མི་འདུག་ལགས་སོ་ལགས་སོ། ད་ཡིན་ནའི་གསུང་ཆོས་འདི་གའི་སྐབས་དེ་དུས་བཙོན་ཁང་ནང་ལོགས་ལ་གསར་པ་བརྩམས་གནང་པ་དང་དེ་འདྲས་ཅིག་མ་ཡིན་པར་སྤྱི་ཚོགས་ནང་ལོགས་ནས་ཁ་ཁར་བཏང་ཡག་རེ་ཅིག་འདྲས་ཅིག་རྣམ་པ་ཅིག་ཡོད་ས་རེད་པ། ད་ཡིན་ནའི་ཡང་ཁྱེད་རང་ཚོས་ནི་བཏང་གནང་པའི་གསུང་བཤད་འདི་གའི་ནང་ཡིན་ན་བཙོན་ཁང་ནང་ལོགས་ཀྱི་དཀའ་སྡུག་མངོན་པའི་རྣམ་པ་ཡོད་རེད་ལ། ཡང་ད་ག་ནང་བཞིན་གསུང་བཤད་ཅིག་འདི་ཡིན་ང་ཚོའི་ཕ་ཡུལ་ཞུ་ཡག་ཅིག་གི་གསུང་བཤད་སོང་བ་འདི་ཅིག་ད་ལྟ་ཡང་ངོ་སྤྲོད་ཞུ་ཡིན། ད་ལྟ་གསུང་བཤད་འདི་ཡིན་པ་ཡིན་ན་ཡང་སོག་པོའི་འདི་གི་གཞས་ཅིག་ཡོད་རེད་པ། བྱས་ཙང་འདིའི་གདངས་འདི་བེད་སྤྱོད་བཏང་གནང་བྱས་བྱས་གཞས་ཚིག་གསར་པ་ད་ང་རང་ཚོ་ཡང་བོད་པའི་ནི་རྣམ་པ་མངོན་པའི་གཞས་ཚིག་ཅིག་བཟོས་གནང་འདུག་ད་གསང་སྒྲོན་ལགས་ཁྱེད་རང་ཚོ་ནི་གཞས་ཚིག་སྦྱང་གནང་ཡ་ད་གཞས་འདི་གའི་ཡང་ག་འདྲས་རེ་ཅིག་འདི་གནང་ཡོད་ན་བཙོན་ཁང་ནང་ལོགས་ལ། ལགས། ད་གོང་གི་དེ་གསུང་དུས་ང་རང་ལྷང་པའི་སྐབས་ལ་དྲན་གསོ་ཞིག་བསྐུལ་གནང་སོང་། སྤྱི་ཚོགས་སྒང་ནས་ཤེས་ཀྱི་ཡོད་སོང་ཙང་ང་དྲན་གསོ་ག་རེ་བྱུང་སོང་ཞུས་ན། ད་ལྟ་ང་ཚོ་ཡང་ཅིག་བཙོན་ཁང་ནས་མར་གློད་ཞུ་རྒྱུ་དེ་འདྲའི་གློད་གྲོལ་ཉི་མ་80ནང་ཙོགས་ལ་80 90 80ནང་ཙོགས་ཡིན་གྱི་རེད། ཕལ་ཆེར་པཎ་ཆེན་རིན་པོ་ཆེ་ཞལ་བཞུགས་པའི་སྐབས་དུ་བ་ཨ་ནི་བཙོན་དུ་གློད་གྲོལ་ཞུ་རྒྱུ་དེ་གའི་ཡང་གཞས་ཚིག་ཁ་ཤས་མཁྱེན་གྱི་འདུག་ཨང་ཞེས་ད་ལྟ་བཙོན་ཨོ་ཐུག་ཕར་ཚུར་སློབ་རྒྱུ་དེ་འདྲའི་ཕལ་ཆེར་འོ་དེ་འདྲའི་ཡང་དེ་དུ་ཤེས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ད་ང་ཡང་གསལ་པོ་ཞུ་ཡག་མི་འདུག་ཡིན་ནའི་ཕལ་ཆེར་འདུག་སེ་བྱས་ང་ཚོས་ཡང་། ད་ལྟ་ཤེས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ང་རང་ངོས་ནས་གཞས་ཚིག་དེ་ཚོ། ཚོགས་ཁང་ནང་ལོགས་ལ་གོང་ལ་ད་ལྟ་དེ་གཞས་ཚིག་དེ་ག་འདྲས་སྦྱང་གི་ཡོད་སྐོར་ཞིག་གནང་སོང་བཀའ་ཞིག་གནང་སོང་། འོ་དེ་ལ་ང་ཚོ་ཡང་བྲིས་བྱས་གཞས་ཚིག་ཕར་ཚུར་སྤྲད་འདྲས་ད་དེ་ཉེན་ཁ་ཡོད་པ་རེད་ལ་དེ་འདྲས་གནང་གི་ཡོད་མ་རེད། ད་ད་ལྟ་ང་ཚོ་ལས་ཀ་བྱེད་པའི་སྐབས་ལ་ཡ་ད་ཁྱུག་ཁྱུག་ཡང་ད་དེ་ལས་བྱེད་དེ་ཚོ་གཙང་ཉེན་ཡོད་དེ་ཡང་ཁྱུག་ཁྱུག་མེད་པའི་སྐབས་སུ་ཨ་ན་ཁ་ལབ་བྱས་བྱས་ཨ་ནི་གཞས་ཚིག་དེ་ཚོ་ཕར་ཚུར་འདུག་སེ་ལབ་ཀྱི་ཡོད་རེད། ལགས་སོ་ལགས་སོ། ཡིན་གྱི་རེད། ད་བཙོན་ཁང་ནང་ལོགས་ལ་ཡང་དམ་དྲག་དེ་གའི་ནི་དེ་བས་ཆེ་ཅིག་ཡོད་ལ། ཁྱེད་རང་ཚོ་ཡིན་པས་ན་དེ་བས་ནི་སྲིད་དོན་བཙོན་པ་ཆགས་དུས་དཀའ་ངལ་ཆེ་ཅིག་ཡོད་རེད་བ། བཙོན་ཁང་ནང་ལོགས་ཡིན་པས་ནའི་དབྱེ་བ་གི་ཐོག་ནས་དེ་ཅིག་བཏང་གནང་དང་ཁྱེད་རང་ཚོས་ད་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་ཡང་རྣམ་པ་དང་མང་པོ་ཅིག་གི་ཐོག་ནས་པཎ་ཆེན་རིན་པོ་ཆེ་ད་རྗེས་དྲན་ཞུས་པའི་དྲན་གླུའི་རྣམ་པའི་ཐོག་ནས་གསུང་བཤད་ཅིག་གནང་ཤག་ད་དེའི་གཞས་ཚིག་དེ་གར་ལྟ་དུས་ཡང་ཁྱེད་རང་ཚོ་ད་བཙོན་ཁང་ནང་ལོགས་བཞུགས་མཁན་གྱི་དཀའ་སྡུག་དང་མང་པོ་ཅིག་གི་ཐོག་ནས་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་རྣམ་པ་བཅས་གསལ་པོ་ཅིག་གི་མངོན་ཐུབ་ཀྱི་བསམ་གི། ད་ད་ལྟ་གསུང་བཤད་འདིའི་ནང་ལོགས་ཡིན་པ་ཡིན་ནའི་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་བཞུགས་གདན་འཇགས་པའི་སྐབས་ལ་ཡིན་པ་ཡིན་ན་བཙོན་པ་མང་པོ་ཅིག་གིས་གློད་གྲོལ་བཏང་གནང་ཡོད་རེད། ཡིན་ནའི་ལས་ནི་པཎ་ཆེན་རིན་པོ་ཆེ་ལ་ནི་དུག་ཕུལ་བྱས་བྱས་བཀྲོངས་པ་རེད་ཟེར་བྱས་འདུག་སེ་གསུང་གི། གཞས་འདི་གའི་ནང་ལོགས་ལ་གཞས་ཚིག་འདི་གའི་ཟེར་དུས་དངོས་གནས་བཙོན་ཁང་ནང་ལོགས་ནས་འདི་ག་ཙམ་ཅིག་གིས་ད་གསུང་བཤད་འདི་འདྲས་བཏང་ཕོད་ཡ་དེ་ད་དངོས་གནས་བློ་སྟོབས་ཞེ་པོ་ཅིག་མེད་ན། ཁག་པོ་ཅིག་ཆགས་ཀྱི་ཡོད་རེད་ལ། གསུང་བཤད་དེ་འདྲས་ཅིག་བཏང་གནང་པ་ཡིན་ན་དེའི་དབང་གིས་ནི་ཉེས་པ་ཚབས་ལྗིད་པོ་ཅིག་ཕོག་ཡག་གི་ཉེན་ཁ་དེ་ལས་ཁྱེད་རང་ཚོ་ཚང་མས་མ་མཁྱེན་པ་མ་རེད། ཡིན་ནའི་ལས་ནི་འདི་གས་ཀྱི་ཐོག་ལ་ཡང་ཁྱེད་རང་ཚོས་སྐབས་དེ་དུས་ད་ཅིག་འཛེམ་ཟོན་གང་ཡང་མེད་པའི་ཐོག་ནས་དེ་འདྲས་ཅིག་བཏང་གནང་ཡ་ད་དེ་ཚོའི་བློ་སྟོབས་དེ་ག་འདྲས་སེ་ཡོང་གནང་གི་འདུག་ཉེས་པ་ཡིན་ནའི་ལྗིད་པོ་ཅིག་ཕོག་ཡ་ད་འདི་གས་མ་ཤེས་པ་མ་རེད་བ། ལགས་རེད། ད་བཙོན་ཁང་ནང་ལོགས་ལ་སྤྱིར་བཏང་ནས་གཞས་དེ་ད་ལས་འགུལ་ག་འདྲས་སྤེལ་བ་ཡིན་ནའི་ཉེན་ཁ་ཡོད་པ་དེ་ལྷག་པར་དུ་བཙོན་པ་ཚོས་ད་གསལ་ཤོས་ཤེས་ཀྱི་རེད། ད་ཁྲིམས་ག་ཚོད་བཏང་གི་ཡོད་ཁོ་ཉམས་མྱོང་དེ་ཡོད་ཙང་ནི་ད་ད་རེས་གཞས་དེ་འདྲའི་རེ་བ་ཅིག་ཆ་བཞག་པ་ཡིན་ན་ད་དེ་ཚོ་ད་ལྟ་གོང་ལ་གསུངས་ནང་བཞིན་རེད། ད་གཞས་ཚིག་དེ་ཚོ་ཞེ་པོ་ཅིག་དམར་འདོན་དང་ད་ངར་པོ་ཞེ་པོ་ཅིག་ཡོད་རེད། ད་དེ་འདྲས་གལ་སྲིད་ཧ་གོ་བ་ཡིན་ན་ད་ཉེས་རྟགས་ཟེར་རྒྱུ་དང་ལོ་ཚད་སྤར་ཡ་དེ་ད་མིན་པ་བྱས་ན་ད་ནང་བཞིན་ད་ཁྲིམས་ག་ཚོད་རེད། ད་ཉེས་པ་བཏང་ཡག་གི་ཆ་ད་ག་ཚོད་ཆ་མང་པོ་ཞིག་ཡོད་རེད། དེ་འདྲས་ལ་ད་དེ་འདྲས་ཕོག་སྲིད་པ་ད་ག་ནང་བཞིན་ཡང་བཙོན་ཁང་ཐག་རིང་པའི་སྦྲག་མ་བཙོན་ཁང་ལ་སྐྱེལ་གྱི་རེད་བསམ་པ་ ད་ག་ཚད་ཉེས་པ་བརྗེ་ལེན་བྱེད་ས་བསམ་བློ་ད་ང་ཚོས་ཤེས་ཀྱི་ཡོད་དེ་འདྲ་བྱུང་བ་ཡིན་ན། ད་ཡིན་པ་ནས་དེ་འདྲས་ཅིག་ཤེས་ཀྱི་ཤེས་ཀྱི་ལས་ད་དེ་འདྲས་ཅིག་ད་ལས་འགུལ་དེ་འདྲས་སྤེལ་དགོས་ཡ་གནས་ཡུལ་རེད་དེ། ད་ང་ཚོ་ལས་འགུལ་ཅིག་ག་འདྲས་ཡིན་ནའི་གོ་སྐབས་དེ་འདྲས་ད་གོ་སྐབས་ཡག་པོ་དེ་འདྲས་ཅིག་ད་འབྲེལ་བབ་ཕྲུ་གུ་རག་ཡ་ད་རྩ་བ་ཉིད་ནས་ཡོད་མ་རེད། ད་དེ་འདྲས་ད་དེ་འདྲས་ཀྱི་གོ་སྐབས་དེ་རེད། ད་ང་ཚོ་གོ་སྐབས་དེ་ཟིན་བྱས་ད་ཅིག་ཡག་པོ་ཅིག་འགྲེལ་བརྗོད་བྱས་ནས་མར་བཏང་ཐུབ་ཡག་གི་དམིགས་ཡུལ་ཆེ་ཤོས་དེ་འོ་དེ། ག་ཚོད་ད་འདི་ལ་བློ་སྟོབས་ཟེར་ན་ད་གཙོ་བོ་དེ་རེད་བསམ་གྱི་འདུག་གང་ཡིན་ཞུ་ན་ད་ང་ཚོས་གཅིག་ནས་བདེན་པ་སོ་སོའི་ལས་ཀ་ག་རེ་བྱས་པ་དེ་བདེན་པ་གཅིག་གི་དོན་དག་ལ་འཐབ་རྩོད་བྱེད་ཀྱི་ཡོད་དུས་ད་དེའི་སོ་སོའི་སེམས་ཀྱི་སྤོབས་པ་རབ་དེ་ཞེ་པོ་ཅིག་སྐྱེས་ཤག་བསམ་གྱི་འདུག་ན་ད་ག་ནང་བཞིན་ད་འདི་གཅིག་པོ་མ་རེད། ན་ང་ཚོའི་གོང་ལ་87ནས་གསུང་གི་ཅིག་ད་གསར་པ་རེད་བ། ད་87ནས་གསུང་གི་བོད་སྤྱི་པའི་དོན་དག་དཀའ་ལས་སྐྱོན་མཁན་མི་གསར་པ་དེ་ཚོའི་བློ་སྟོབས་དེ་ཚོས་ཡང་ང་ཚོ་ལ་ཡང་མིག་དཔེ་ཞེ་པོ་ཅིག་བྱུང་ཡོད་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་བཙོན་ཁང་ནང་ལོགས་ད་ལྟ་གྲྭ་བཞི་བཙོན་ཁང་ནང་ལོགས་ལ་བཙོན་པ་རྙིང་པ་ཚོའི་བློ་སྟོབས་དེ་ཚོས་ང་ཚོ་ལ་མིག་དཔེ་དང་ཅིག་སློབ་སྦྱོང་ཞུ་ས་ཡོད་ཅིག་ད་སོ་སོ་ལ་སྙིང་སྟོབས་འཕེལ་ཡ་རེད། དེ་འདྲས་ཀྱི་ཆ་མང་པོ་ཅིག་གིས་ང་ཚོ་ལ་བློ་སྟོབས་སྐྱེས་ཤག་བསམ་གྱི་འདུག་ཨ་ནི་ད་གཙོ་བོ་ཅིག་ག་དུས་ཡིན་ནའི་དུས་དང་རྣམ་པ་ཀུན་ཏུ་ང་ཚོས་ཅིག་གང་ཐུབ་ཐུབ་ཀྱི་སོ་སོས་ཤེས་པའི་ཁ་འདོན་རེ་དེ་བྱས་རྗེས་ཨ་ནི་སོ་སོའི་སྤྱི་ཚོགས་ལ་ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེ་ཡོད་བསམ་པ་དེ་ང་ཚོས་ག་དུས་ཡིན་ནའི་སྨོན་ལམ་རྒྱབ་འདི་རེ་ཅིག་གིས་ད་དེའི་དགའ་ཚོར་དང་སྤོབས་པ་ར་དེ་ནི་ད་དེ་འདྲ་རེ་ཅིག་བློ་སྟོབས་རེ་ཅིག་བསམ་གྱི་འདུག་ད་ཁྱེད་རང་ཚོ་ཡང་བཙོན་ཁང་ནང་ལོགས་ལ་དཀའ་སྡུག་ག་ཚོད་ཡོད་པ་ཡིན་ནའི་ལས་དཔའ་མ་ཞུམ་པར་གནས་ཐུབ་ཡ་དང་དེ་གས་ཀྱི་ནི་སེམས་ཤུགས་ཀྱི་འབྱུང་རྩ་ཅིག་ཆགས་གནང་གི་ཡོད་པ། ད་ལྟ་ད་བསམ་གྲུབ་ལགས་ཀྱིས་ངོ་སྤྲོད་ནི་ཞིབ་ཚགས་པོ་ཅིག་གནང་སོང་། ད་ག་ནང་བཞིན་ད་ལྟ་ཉི་སྒྲོན་ལགས་ཁྱེད་རང་ཆ་བཞག་པ་ཡིན་ནའི་ལས་གསུང་བཤད་འདི་ལྟར་གནང་དུས་ཉེན་ཁ་ཡོད་པ་དང་དེ་གས་ད་མཁྱེན་གྱི་ཡོད་དེ་ཡིན་ནའི་ལས་ནི་ཁྱེད་རང་གིས་ད་དེ་ག་ཚོད་ཅིག་བློ་སྟོབས་ཆེན་པོས་ནི་སྒྲ་འཇུག་འདི་ནང་ལོགས་ལ་མཉམ་ཞུགས་གནང་ཡོད་དུས་ཁྱེད་རང་གིས་སྐབས་དེ་དུས་ཡང་ཁྱེད་རང་ལ་བློ་ཁོག་དེ་ག་འདྲས་སླེབས་སོང་། ག་དུས་འོ་ཞེ་ཡག་པོ་ཡོད་པ་དེ་སྐྱབས་མགོན་རིན་པོ་ཆེ་ལ་དོན་མེད་ད་བསྟོད་པ་ད་ཨ་ནི་ཡང་བསྐྱར་ད་དེ་འདྲ་ལ་རྐྱང་རྐྱང་གི་ཞལ་ཚིག་རྐྱང་རྐྱང་རེད། ཨ་ནི་ལོ་པ་ཅིག་རེད་བསམ་བསམ་གི་ཞེ་ཡག་ད་སྐབས་ཀྱི་སེམས་ང་རང་རང་ཆ་ཆེ་གནོད་པ་རྒྱབ་ལ་བསམ་མ་བྱུང་ལ། ག་རེ་བྱེད་ཅི་ཡ་བྱེད་མ་བྱུང་དེ་ཡག་པོ་ཅིག་བྱས་མ་ཟད་དེ་ཅིག་བཏང་ཐུབ་པ་བྱས་ན་ཨ་བསམ་མཁན་ཕན་ཐོགས་འགྲོ་གི་རེད་བསམ་མཁན་གཅིག་དེ་འདྲ་རེད། གཉིས་ནས་ང་ཚོ་ཆབ་སྲིད་བཙོན་པ་དེ་གའི་ཡོངས་རྫོགས་རྡོག་རྩ་བོད་རིགས་ཞི་བདེ་ཡ་རེ་ཡ་གི་ནང་བསྡད་དེ་གཅིག་ལ་གཅིག་ཉེས་རྡུང་བཏང་ཉེས་རྡུང་བཏང་པ་ཡིན་ནའི་སེམས་ཤུགས་ཀྱི་ལས་མེད་ནས་བཏང་རེད་ཤག་གཅིག་བྱས་ན་རྡོག་རྩ་བོད་རིགས་ཞི་བདེ་ཡ་རེ་ཁོང་གིས་རྒྱ་ནག་གཞུང་གིས་ཉེས་རྡུང་བཏང་ན། ང་ཚོ་དེ་གའི་ད་ང་རང་རང་ཆ་བཞག་ན་སེམས་ཤུགས་ཆེ་རུ་ཆེ་རུ་གང་དུ་མ་ཞིག་ད་སྐབས་དེ་དུས་དུས་མ་ཞིག་སྡུག་རུ་འགྲོ་ཡ་ཅི་ཡ་ཡོད་མ་རེད། ཅི་ཡ་ཅི་ཡ་མ་བྱུང་དེ་དུས་ད་ལོ་པ་ཅིག་གི་བསམ་བློའི་ནང་ལ་བསམ་ནས་ཞེ་ཡ་མ་བྱུང་ལ་ཅི་ཡག་པོ་ཞིག་སྤུས་དག་པོ་ཅིག་བྱས་དེ་ཀྱང་ཅི་རེ་རེ་མར་བཏང་ཐུབ་པ་བྱས་ན་ཕན་ཐོགས་འགྲོ་གི་རེད་བསམ་པ་ག་མ་ཞིག་ལོ་པ་དོན་དག་ངོ་ནས་ད་དེ་ཀྱང་ཧ་གོ་ན་ད་ད་ཅིག་ཆབ་སྲིད་བྱས་རྐྱང་རྐྱང་གི་བོད་ད་མེ་སྟག་རག་སྲིད་པ་རེད་ལ་ག་རེ་ཡང་བྱེད་སྲིད་པ་རེད། དེ་ལས་བསམ་བློ་ཅི་ཡང་འཁོར་མ་བྱུང་། དེ་རིང་ཡག་པོ་དྲག་པ་བྱས་ན་རྐྱང་རྐྱང་བསམ་བྱུང་། འོ་དེ་དང་ཡང་བསམ་བྱུང་ལ། ལགས་སོ་ལགས་སོ། བྱས་ཙང་ད་ཁྱེད་རང་ཚོས་ཡང་གསུང་བཤད་ད་ཁག་14ཙམ་ཅིག་གི་བཏང་གནང་འདུག་འདི་གས་ད་ཕྱི་ཕྱོགས་ལ་ནི་འབྱོར་ཐུབ་པ་བྱུང་བ་རེད། ད་འདིའི་ནང་ལོགས་ནས་ནི་གཅིག་ནས་ཡིན་པས་ན་རྒྱལ་བ་རིན་པོ་ཆེ་ལ་ཆེ་བསྟོད་ཀྱི་བསྟོད་གླུ་ཕུལ་གནང་ཡ་ཡིན་ནའི་རེད། ད་ག་ནང་བཞིན་ད་ཡང་ཁྱེད་རང་ཚོས་ནི་གཞས་ཁག་ཅིག་ཡིན་པས་ན་བཙོན་ཁང་ནང་ལོགས་ལ་ནི་ཆབ་སྲིད་བཙོན་པ་ཚོའི་དཀའ་སྡུག་དང་འདི་གས་ནི་ཕྱི་ལོགས་ནས་ཤེས་ཐུབ་ན་བསམ་པའི་ད་ཁྱེད་རང་ཚོ་དེ་འདྲས་ཀྱི་བསམ་ཚུལ་དྲག་པོ་ཅིག་ཡོད་ས་རེད། བྱས་ཙང་བཙོན་ཁང་ནང་གི་གནས་སྟངས་མངོན་པའི་གསུང་བཤད་ཡིན་ནའི་ཁག་ཅིག་བཏང་གནང་འདུག་འདིའི་ནང་ལོགས་ནས་ངས་དེ་ཡང་དུམ་བུ་གཅིག་རྗེས་སུ་སྟོན་ཞུ་ཡིན། འོང་ད་གསུང་བཤད་འདི་ཡིན་པ་ཡིན་ནའི་ལས་ཁྱེད་རང་ཚོ་བཙོན་ཁང་ནང་ལོགས་ལ་ད་དཀའ་སྡུག་འདི་གས་ནི་ངོ་སྤྲོད་གནང་ཡག་ཅིག་གི་ཆགས་ཀྱི་འདུག་ཨ་རེད་བསམ་འགྲོ་ལ། ལགས་རེད། གཞས་དེ་ཚོ་ཅིག་ང་ཚོས་ཅིག་བཏང་ཡོང་དུས་སེམས་ནང་ཅིག་ཚོར་སྣང་ཞེ་པོ་ཅིག་སོ་སོ་ལ་སྟེར་གྱི་འདུག་ཨ་ནི་དེ་ཡིན་དུས་ཙམ་པ་ད་ང་ཚོའི་བཙོན་ཁང་ནང་ལོགས་ཀྱི་མི་དེ་ཚོའི་93ལོ་ཡིན་ན་བཙོན་པ་ཚང་མ་ལོ་ཚད་རིང་པོ་ཡིན་དུས་གློད་གྲོལ་བཏང་ཆོག་གི་བཙོན་པ་མེད་དུས་གནས་ཚུལ་ཅིག་མཁྱེན་མཁན་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ཅིག་གཞས་ཚིག་ཐོག་ནས་བཙོན་ཁང་ནང་ལོགས་ཀྱི་རྣམ་པ་དེ་ཕྱི་ལོགས་ལ་མཁྱེན་པ་ཡིན་ན་དེས་ཅིག་སེམས་ཤུགས་སྤར་ཡག་ལ་ཞེ་པོ་ཅིག་ཕན་གྱི་རེད་བསམ་ས་རེད་འདུག་ད་ང་ཚོ་ཡིན་ནའི་ཅིག་བཙོན་པ་རྙིང་པ་དང་ཅིག་སྔོན་མ་གི་སྐུ་ལས་སྐྱོན་མཁན་ཚོའི་སྙིང་སྟོབས་དེ་ཚོ་གོ་ཡོང་དུས་རང་བཞིན་གྱིས་ང་ཚོ་ལ་ཅིག་སྙིང་སྟོབས་རེ་ཅིག་སྐྱེ་ཡོང་མཁན་རེད། ཕན་ཐོགས་རེ་ཅིག་ཡོང་གི་འདུག་བྱས་ཙང་ད་དེ་འདྲས་ཀྱི་ཅིག་ བཙོན་ཁང་གནད་དོན་དེ་ཕྱི་ལོགས་ལ་ཞུ་དགོས་དེ་གལ་ཆེན་པོ་ཞིག་ཚོར་སོང་། ལགས་སོ། བསམ་གྲུབ་ལགས་ཁྱེད་རང་ཚོ་ཉལ་ཁང་ནང་ལོགས་ལ་མཉམ་དུ་ལ་སྒྲ་འཇུག་ཅིག་གནང་བ་རེད། ད་ཁྱེད་རང་ཚོ་ཉལ་ཁང་ཁག་གཉིས་བྱས་བྱས་སྒྲ་འཇུག་གནང་བ་ཡིན་ཟེར་བ། ད་ཡིན་ནའི་ནི་མི་14་བྱས་བྱས་གསུང་དུས་མི་དེ་གས་ལ་བསམ་བློ་14་ཅིག་ཆགས་ཀྱི་ཡོད་དེ་ཡིན་ནའི། ཚང་མས་ཡང་གསང་བ་དམ་པོ་ཞེ་པོ་ཅིག་གི་ཐོག་ནས་ད་མཉམ་དུ་ལ་སྒྲ་འཇུག་གནང་ཡ་དང་ཐ་ན་ཕྱི་ལོགས་ལ་སྐྱེལ་ཐུབ་བྱུང་བ་ལབ་དུས་ད་འདི་དངོས་གནས་བསམ་ཡུལ་ལས་འདས་པ་ཅིག་གི་ཆགས་ཀྱི་ཡོད་རེད། ཁྱེད་རང་ཚོ་ད་སྒྲ་འཇུག་གནང་པའི་སྐབས་ལ་ཡིན་ནའི་ལས་ད་དངངས་སྐྲག་ཆེན་པོ་ཅིག་གཞས་འདི་གས་ཅིག་སྒྲ་འཇུག་བྱེད་དུས་སྐད་ཆེན་པོ་ཅིག་བཏང་དགོས་ཀྱི་ཡོད་རེད། ཡང་སྐད་ཆེ་དྲགས་ན་བཙོན་སྲུང་བས་ཡང་ཤེས་ཡག་གི་ཐོག་ནས་ཡང་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེའི་བར་དུ་ལ་ཁྱེད་རང་ཚོས་ནི་ཅིག་གོ་སྐབས་དེ་ཚོ་ཡང་ག་འདྲ་ཅིག་འབད་བརྩོན་གནང་ཡོད་ན། ལགས། ད་དེ་འདྲ་ཟེར་རེད། ང་ཚོ་ད་དེ་དུས་རུ་ཁག་དེ་93་ལོ་ལ་ཡ་ང་ཚོ་བཙོན་ཁང་ད་རིམ་པས་རིམ་པས་རྒྱ་ཆེར་བཏང་ད་བཙོན་པ་མང་འགྲོ་གི་ཡོད་ཙང་འདྲ་བྱུང་བ་རེད། རུ་ཁག་གསུམ་པ་དེ་དུས་སྐབས་ལ་རུ་ཁག་དེ་ཆུང་ཆུང་ཞིག་ལས་ཡོད་མ་རེད། དེ་ཡིན་ཙང་ལས་བྱེད་པ་ཁོ་རང་ཚོ་ཕ་གིར་ལ་བསྡད་ས་དེ་ཡོད་མ་རེད་བ། ད་ལྟ་ཕྱིས་སུ་ནང་བཞིན་ཡིན་དུས་ད་སྣང་གོ་ལ་ང་ཚོ་ཡར་བཅུག་ཚར་ནས་ཁོ་རང་ཚོ་སོ་སོ་ལོག་འགྲོ་བ་ཡིན་ནའི་ད་མཚན་ལ་ཡང་སེ་ལྟ་ག་ཡོང་གི་ཡོད་རེད། ད་ཁ་ལ་སྒོ་ལྕགས་ད་ལྟ་སྐད་ཆ་འགྲོ་ག་བྱེད་ཀྱི་དེ་ལ་ཡང་མཚན་ལ་ཡང་སེ་ལྟ་ག་ཡོང་པ་དེ་ང་ཚོ་ག་འདྲས་ཡོང་གི་ཡོད་དེ་ཤེས་ཀྱི་ཡོད་མ་རེད། ད་ཡོང་གི་ཡོད་པ་དེ་ག་དུས་ཡོང་གི་ཡོད་པ་དེ་ཤེས་ཡོད་མ་རེད། དེ་ལས་ད་ནམ་ཞག་ཁྱོད་ཚོ་ལྟ་གི་ཡོད་དེ་ཤེས་ཀྱི་ཡོད་པ་དེ་ཞུས་ནས་ནི་མཚན་ནག་གུང་ལ་ནམ་ཕྱེད་ལ་ཡར་ལངས་ཨ་ནི་ད་གཅིག་གི་སྒེའུ་ཁུང་ནས་མར་དཀྲུགས་འདྲས་ཟུར་བྱས་ཨོ་འདྲས་སུ་སྒྲ་འཇུག་ཞུས་པ་རེད། ད་དེ་ཡིན་དུས་ང་ཚོ་ད་ལྟ་ང་ཉལ་ཁང་དང་པོ་དེ་སྔོན་ལ་སྒྲ་འཇུག་དེ་ཞུས་ནས་ཆ་ཚང་སྒྲ་འཇུག་ཅིག་ཞུས་ནས་ནི་ང་ཚོ་བསྡད་པ་རེད། བསྡད་ཅིག་ད་དེ་བཏང་མ་ཐུབ་པ་ཡིན་ན་ཟེར་ཏེ་ཡང་གཞན་པ་ཅིག་སྒྲ་འཇུག་འདྲས་སུ་བྱས་པ་རེད། སྒྲ་འཇུག་དེ་ཞུས་ནས་ད་ཡི་སྒྲ་འཇུག་བྱས་ནས་ང་ད་ཧ་གོ་རུ་བ་ལ་ཁོ་ཚོ་ལས་བྱེད་པའི་སྐྱེས་ད་སྔོན་ལ་སྒྲ་འཇུག་ཞུ་རྒྱུ་དེ་སྦས་བཞག་ཡིན་ཙང་རྗེས་ལ་ཕྱི་ལ་བཏང་ཐུབ་རེད། ལགས་སོ། ནས་འདི་གཞས་འདི་ད་ལྟ་གོང་དུ་ནང་བཞིན་ང་ཚོ་ད་ལྟ་བཙོན་ཁང་ནང་ལོགས་ལ་མི་14་གཞས་སྒྲ་འཇུག་བྱས་པ་ད་ང་ཚོ་གཞས་དེ་སྒྲ་འཇུག་བྱས་ནས་ཕྱི་ལོགས་བཏང་ཡ་གི་དམིགས་ཡུལ་དེ་ཚང་མ་ལོ་གཅིག་མཚུངས་རེད། ད་ཡིན་ནའི་བརྒྱུད་རིམ་མ་མང་པོ་ཞིག་ཡོད་རེད་བ། ད་ཁྱོད་ཀྱང་མ་འདྲ་མ་འདྲ་བྱས་ནས་མར་བསྐུར་དུས་ད་དེའི་ཐད་ལ་གནས་ཚུལ་ད་འདྲ་མ་འདྲ་མང་པོ་ཞིག་ཅིག་ཉེན་ཁ་ཆེ་པོ་དང་དངངས་སྐྲག་ཚ་པོ་ཞེ་པོ་དེ་འདྲ་ཡོད་ལ་ཡང་གོད་བྲོ་བའི་གནས་ཚུལ་དེ་འདྲ་ད་གནས་ཚུལ་དེའི་རྐྱེན་པས་སྤེལ་དགོས་ཡ་དེ་འདྲ་བྱུང་བ་རེད། ཡང་གད་མོ་ཤོར་ཡ་དེ་འདྲ་ང་ཚོ་ཡང་རྗེས་ལ་གད་མོ་ཤོར་གི་ཡ་དེ་འདྲ་གནས་ཚུལ་མང་པོ་ཡོད། ད་ཡིན་ནའི་དེ་ཚོ་གསལ་པོ་ཞིབ་ཅིག་ད་ད་ལྟ་བོད་ལ་འཁེལ་བའི་ཉི་མ་ཤར་མེད་དུས་ནི་ད་ཞུ་ཐབས་མི་འདུག་ལ། ད་ག་ནང་བཞིན་ཡང་ཁྱེད་རང་ཚོས་མུ་མཐུད་བྱས་ཡང་བཙོན་ཁང་ནང་དཀའ་སྡུག་མྱངས་པའི་ཡང་གསུང་བཤད་འདི་ཁག་ཅིག་བཏང་གནང་ཡོད་དུས་ཡང་དེ་ནི་དུམ་བུ་གཅིག་ཅིག་ཡོད། This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དེ་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་12་པའི་ཚེས་27། ཕྱི་ལོ་2018་ལོའི་ཟླ་བ་2་པའི་ཚེས་12་རེས་གཟའ་ཟླ་བའི་གཏམ་གླེང་གི་ལེ་ཚན་འདི་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་གཏམ་གླེང་ལེ་ཚན་འདིའི་ནང་ཕྱི་ལོ་1993་ལོར་རྒྱ་ནག་གི་བཙོན་ཁང་ནང་ཡོད་བཞིན་པའི་བོད་མི་སྲིད་དོན་བཙོན་པ་ཁག་ཅིག་གིས་གཞས་ཀྱི་རྣམ་པའི་ཐོག་ནས་བཙོན་ཁང་ནང་གི་དཀའ་སྡུག་དང་གོང་ས་མཆོག་ལ་བསྟོད་པ། རྒྱ་ནག་གཞུང་ལ་ངོ་རྒོལ་མཚོན་པ་བྱས་ཤིང་། རྗེས་ལ་གཞས་འདི་རྣམས་རང་དབང་ལུང་པའི་ནང་འབྱོར་ཏེ་བོད་པའི་སྲིད་དོན་བཙོན་པའི་གནས་སྟངས་ངོ་སྤྲོད་ཐུབ་པ་བྱུང་། ལ་ནི་གཅིག་གི་དཀའ་ངལ་ཆེ་ཤོས་དེ་ག་རེ་བྱུང་གནང་སོང་། ད་མང་པོ་ཅིག་དེ་བཙོན་ཁང་ནང་ལོགས་ལ་ཉེས་རྡུང་ལས་ཡང་སེམས་ཀྱི་ད་དཀའ་ངལ་དེ་ཆེ་ཅིག་ཡོང་གི་གསུང་གི་འདུག་ཨང་། བཙོན་ཁང་ནང་སེམས་དཀའ་ངལ་དེ་ཏན་ཏན་འཕྲད་རེད། ང་འདྲ་བོ་ཅིག་ལ་ཆ་བཞག་ཡིན་ན་ད་ང་ཚོ་ཡ་གི་ཆབ་སྲིད་བཙོན་པ་མང་པོ་ཡོད་རེད་དེ་ཡང་ང་རང་འདྲ་བོ་ཆ་ཡིན་ན་ཡང་དྲི་བ་གཏོང་ག་གཏོང་དུས་ད་གཅིག་ཏུ་དུས་ལོགས་ཀ་ཅིག་ཡང་གཅིག་ཏུ་རེད། ཉེས་རྡུང་རག་ཡིན་ན་ལོགས་ཀ་དང་རག་ཡ་ཡོད་རེད། ད་མ་ད་འདི་བཙོན་ཁང་ཆ་ཅིག་ང་རང་ཆ་ཡིན་ན་ཆ་ཚང་བ་དེ་མ་རེད། ང་འདྲ་བོ་ཡིན་ན་དྲི་བ་བཏང་བཏང་མ་བཏང་བཏང་བྱས་ནས་འདི་བཙོན་ནང་ཁོང་ལ་ཡ་འདི་དེ། མི་གང་ག་ཉལ་ཚར་ཏེ་ང་གཅིག་པོ་ཉལ་ཁང་ནང་ནས་ཁྲིད་བྱས་ནས་གསང་བ་སོགས་ཀྱི་ཁྲིད་བྱས་དྲི་བ་བཏང་མང་པོ་ཞིག་གིས་ལས་ཀ་ཞིག་གིས་བསྐུལ་བ་ལས་ཡ་དྲི་བ་ཞིག་གིས་བཏང་ཀྱང་ཨ་ནི་དྲི་བ་གང་ཐུབ་མི་ཐུབ་བཏང་ཀྱང་ད་མ་གཏོགས་བཏང་ན་ངའི་སེམས་ནང་ལ་དཀའ་ངལ་ཆེ་ཆུང་ཅི་འཕྲད་ཀྱང་བོད་ཀྱི་ཨ་ནི་རྩ་དོན་ལ་ཨ་ནི་དངོས་པའི་སྐད་ཆ་ཞིག་ཁ་ནས་ཤོད་དགོས་ཡ་ཡོད་ང་ད་ལྟ་ངའི་ཤུགས་ཀྱིས་བོད་སྐད་ཞིག་ཅི་ཡིན་བསམ་ནས་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས། ཀྱང་བསམ་བློ་འཁོར་བྱས་ནས་འོ་དེ་འདྲ་སྡུག་བསྔལ་ཤི་བྱས་རེད། ང་ཚོ་ཤི་འདུག་དེ་ག་ལ་ལས་ཀ་གཅིག་ང་ཚོ་གི་ལས་ཀ་གཅིག་བསྐུལ་གི་རེད། རེ་བ་པ་ཏི་ཆ་ཤི་བྱས་བྱས་ནས་རྒྱ་ནག་ལ་ཅི་ལྟར་བཀྱག་བྱས་ནས་བསྐུལ། ཡང་ཆབ་སྲིད་ཐོག་ནས་དྲི་བ་གཅིག་བཏང་གྲོགས་པོ་གཉིས་བཏང་སོང་། དེ་ལ་ཉེས་རྟགས་མི་ནག་པ་རེད་ཉེས་རྟགས་གསུམ་ལ་ཅིག་བཏང་གི་འདུག་དེ་བཏང་ན་དེ་ཅིག་དགའ་འདུག་དྲི་བ་ནག་པོ་གཅིག་བཏང་ན་རྦད་དེ་ལམ་ལུགས་ཚོ་ནང་འདུག་གི་མི་འདུག་ཆབ་སྲིད་ཐོག་ནས་ཅིག་ད་སྐྱབས་མགོན་རིན་པོ་ཆེ་ལ་དགག་པ་རྒྱག་ཡས་ད། ཁོང་ཚོས་ནི་དེ་ཀྱང་གཏོང་གི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡག་པོ་མ་རེད་ཟེར་ཡ་ད་ག་རེ་བསམ་ཚུལ་ག་རེ་ཡོད་རེད་ཟེར་ཡ་ད། ཨ་ནི་སྔོན་མ་བོད་རྡོག་རྩ་རེད། ད་ལྟ་བོད་རྒྱ་མིའི་འོག་ལ་ཡོད་དུས་སྐྱིད་པོ་རེད། དེ་རང་ལ་བསམ་ཚུལ་ག་རེ་ཡོད་ཟེར་ཡ་ད་འདྲ་མ་འདྲ་ཨ་ནི་བཏང་ཀྱང་ཨ་ནི་ཆབ་སྲིད་བཙོན་པ་ད་པ་རུ་ལ་ཁོང་ཚོས་རྒྱ་ནག་གཞུང་གི་ཏོག་ཏོག་མ་རེད་ཏོག་གི་ཏོག་སྐྱིད་པོ་ཅི་ཡང་མི་འདུག་ཨ་ནི་རང་སྐྱིད་སྐྱིད་ཅིག་ཡག་པོ་ཆགས་ཆགས་རང་བསམ་བློ་ཞོག་དགོས་བཏང་ཡ་མེད་ཡོད་མ་རེད་ཟེར་ཨ་ནི་པ་རུ་ལ་ཏོག་ཏོག་མ་ཏོག་ཏོག་ཅན་དེ་འདྲ་བཀའ་ཆོས་གསུང་རོགས་ཞེས། ཁྱེད་རང་ཚོ་ཡང་བཙོན་ཁང་ནང་ལོགས་ལ་སྲིད་དོན་གྱི་བཙོན་པ་ཚོའི་ཁྲོད་ལ་ལས་ཀ་ཡིན་ནའི་ལས་མང་ང་ཅིག་གི་བསྐུལ་གྱི་ཡོད་རེད་ཟེར་གྱི་ལ། ཨ་ནི་སྐབས་དེ་དུས་ད་བསམ་གྲུབ་ལགས་ཁྱེད་རང་ཚོ་བཙོན་ཁང་ནང་ལོགས་ལ་ཡོད་པའི་སྐབས་ལ་ཨ་ནི་ཅིག་ཉི་མ་གཅིག་གི་ལས་ཀ་གཙོ་བོ་དེ་ད་ག་རེ་ག་རེ་ཅིག་བྱེད་བཅུག་གི་རེད། ད་ང་ཚོ་ལས་ཀ་བང་སྒྲིག་མང་པོ་བྱས་ཡོད་རེད། དང་ཐོག་ཡིན་ནའི་འདི་བྱེད་དགོས་རེད། ང་ཚོ་ཚལ་ཞིང་བཏབ་ཡག་གི་ལས་ཀ་ང་ཚོ་དཔལ་འབྱོར་ཡ་ད་ལྟ་བཙོན་པ་རྙིང་པའི་ཁོ་ན་ཚོ་ལས་དེ་ཚལ་ཞིང་བཏབ་ཡག་གི་ལས་འགན་ཞིག་འདུག་དེ་ཡིན་དུས་ཙམ་པ་ད་ཚལ་ཞིང་འགན་གཙང་སོ་རུ་བཟོས་བྱས་ནི་ད་དེའི་ལོ་ལ་ཡག་པོ་རང་ཚོས་འཆར་གཞི་ད་ལས་ཀ་ག་རེ་དགོས་ནའང་རྣམ་གྲངས་ལ་གོང་གསུངས་སོང་བ་འཆར་གཞི་བཟོས་བྱས་ཨ་དེ་དུས་ཐོག་ལ་ཡ་ཁོ་རང་ཚོས་ཚད་གཞི་དེ་ལོན་དགོས། ད་ཚལ་ག་འདྲས་སྐྱེ་གི་ཡོད་མེད་ཡོད་ད་དེ་ཡོད་མ་རེད། ད་ཚད་གཞི་བཟོས་ཡོད་དེ་ལོན་དགོས་རེད། དཀའ་ལས་རྒྱབ་ཨ་ནི་ཚལ་དེ་བྱེད་ཡ་ལ་ད་དེ་ན་ལུད་རྒྱབ། ད་དུ་བ་ཡིན་ན་ཚལ་ཞིང་གི་ལུད་དེ་ཚོ་ནི་ཁ་ལག་ལྷག་མ་ད་ཅིག་ལུད་རུ་བཟོས་བྱས་ཅིག་བྱེད་འདུག་བ། ད་ཕུ་མ་ཡིན་ན་མི་རང་གི་ད་ཆབ་ཆེན་དེ་འདྲས་བཟོ་དགོས་རེད། ད་སྤྱི་པའི་མ་རྩ་ལ་དེ་དངོས་གནས་བཙོག་པ་རང་ཨ་ནི་དེ་ལས་གཅིན་པ་མ་འདྲེས་པ། ཨ་ནི་ཡང་ང་རང་ཚོ་བོད་ཀྱི་ད་གསང་སྤྱོད་དེ་འདྲ་ཡིན་ན་ནི་དེ་ནང་གོ་དེ་བླུགས་བྱས་ཅིག་སྔོན་ནས་བཟོས་པ་དེ་ཡང་ཕན་ཐོགས་ཡོད་མ་རེད། ད་ཚལ་ཞིང་རབ་ཞིག་ལ་རྒྱག་གི་ཡིན་ན་ད་ང་ཚོའི་གསང་སྤྱོད་ནང་ནས་སྟོན་ཡག་ཡག་ཤོས་དེ་ད་དམག་མིའི་གསང་སྤྱོད་བརྩི་གི་རེད། ད་དམག་མིའི་གསང་སྤྱོད་ནི་གཅིན་པ་ཁ་ཚང་བཏང་ཨ་ནི་བཙོག་པ་ཁ་ཚང་བཏང་བྱས་བྱས་འུ་ཐུག་ཨ་ཐིག་ན་འོ་དེ་དེ་ང་ཚོ་ལ་དཔེ་རིན་ཆེན་གཉིས་ནང་བཞིན་རེད། ད་དཔེ་དེ་གསང་སྤྱོད་འོ་དེ་འདྲ་གཉིས་སུ་ན་ནི་འོ་ད་དཔེ་དེ་འདྲ་ཡར་བཏོན་བྱས་ནི་ཡི་གེ་ཚལ་ཞིང་ནི་རྒྱག་དགོས་རེད། ད་ཚལ་ཞིང་ལ་བཙོག་པ་རྒྱག་དུས་ཡང་རྡོག་རྡོག་བྱས་ནས་ཚལ་ཚིག་གི་རེད་ཟེར་བྱས་འབའ་རྫིས་རྒྱག་དགོས་རེད། ཧོ་དེ་འདྲ་སོགས་པའི་ད་ཅིག་ལས་འགན་སྒྲུབ་ཡག་གི་ལས་ཀ་མང་པོ་ཞེ་ཅིག་ཡོད་རེད། ད་དེ་འདྲས་ད་ལྟ་ཚལ་ཞིང་འདི་བྱེད་པའི་སྐབས་དུ་ལུད་བཏོན་ཉེན་ལུད་བཏོན་ག་ཉི་མ་གཅིག་ལ་ཡ་ད་ཐད་ཀར་བྲལ་བྱས་མི་འདྲས་ཐད་ཀར་དེ་འདྲས་བྲལ་བྱས་ཐེངས་མ་དྲུག་འགྲོ་དགོས་འདུག་ཨང་། ཞོགས་ཀས་གསུམ་དང་དགོང་དག་གསུམ་ཕྱི་ལོགས་ལ་ཡ། ད་དེ་དུས་བཙོན་པ་ཚང་མ་མར་བཏུམ་བྱས་མི་ཤོད་ད་ཅིག་སྔོན་ནས་བྱས་ཁྲིད་ཀྱི་རེད། ཡང་རུ་ཁག་གི་དེ་འགོ་ཁྲིད་དེ་ཚོ་དེ་ད་ལྟ་གཏོང་གི་རེད་ཞོན་བྱས། རྐང་འཁོར་ཟེར་བ་གཏོང་གི་རེད་ཞོན་བྱས་ནི། ལུད་ལེན་མཁན་ཚོ་ཞབས་ལ་གཅིག་གིས་བྲལ་གཅིག་གིས་ཐ་གའི་འདབ་མ་ཟིན་གཅིག་གིས་མདུན་ནས་འཐེན་བྱས་ཞམ་པའི་ལུད་ནི་གཏོང་གི་རེད། རྗེས་ཟིན་པའི་ཞམ་པའི་ལུད་དགོས་ཀྱི་རེད། ལུད་དེ་ཡང་ཞོར་ལས་ཟེར་བྱས་ནི་སྔོན་ལ་ཡིན་ན་ང་ཚོ་བ་ལན་གླ་དགོས་རེད། ད་ལྟ་དེ་འདྲས་ཀྱི་བ་ལན་གླ་ཡག་གི་ད་གང་ཅི་ཞོགས་ཀས་གཉིད་དང་ནི་དགོང་དག་མ་ཉལ་བར་དུ་ལག་པའི་ལག་ལེན་བྱ་ཡག་ཡོད་མ་རེད་འདི་ཟེར། བྱས་ཙང་ད་བཙོན་ཁང་ནང་ལོགས་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་གི་བྱུང་གནང་ཡོད་རེད། དེ་འདྲ་ཡིན་དུས་ག་ནས་ནི་སྐབས་དེ་དུས་ཁྱེད་རང་ཚོས་99་གི་ལོ་ལ་ནི་གཞས་དེ་གས་བཅུག་པའི་རྗེས་ལ་ཉི་སྒྲོན་ལགས་ཁྱེད་རང་ལ་ཉེས་པ་ལྗིད་ཤོས་དེ་ག་རེ་ཕོག་པ་རེད། ང་དང་པོ་དེ་ངོ་རྒོལ་བྱེད་དུས་སྐབས་ལ་སྐད་འབོད་རྒྱབ་དུས་སྐབས་ལ་ལོ་6་བཟོས་པ་རེད་ལ། ཨ་ནི་གཞུག་གུ་དེ་ང་ཚོ་ཚང་ལ་བཏང་ནས་དེ་བྱེད་དུས་དེ་ལ་6་བཏགས་པ་རེད། བསྡོམས་ནས་12་རེད། ཁྱེད་རང་ལ་ལྡབ་གཅིག་ཏག་ཏག་འཕར་སྣོན་བྱས་པ་རེད་པ། ཉེས་པ། ལགས་ལ་12་རེད། ལོང་། ཨ་ནི་གསང་སྒྲོན་ལགས་ཁྱེད་རང་ག་འདྲས་ཆགས་པ་རེད་སྐབས་དེ་དུས། སྐབས་དེ་དུས་དེ་རེད། ད་ལྟ་ཡར་ཟིན་དུས་ལོ་3་བྱས་ན་ད་གཞས་དེ་དོན་དག་ལ་ཡར་ལོ་6་བར་རེད། ཁྱེད་རང་ལ་ལྡབ་གཉིས་སྤར་བ་རེད་པ། ད་སྐབས་དེ་དུས་ཡིན་པས་ན་གཞས་དེ་ཁྱེད་རང་ཚོ་ནི་99་གི་ལོ་ལ་སྒྲ་འཇུག་གནང་བ་རེད། ཨ་ནི་94་ལོ་ལ་ཁྱེད་རང་ཚོ་ཡང་ཉེས་ཆད་འཕར་སྣོན་བཏང་ཡ་ད་དེ་འདྲས་བྱས་ཤག་ལ། དེ་ཡིན་དུས་ཁྱེད་རང་ཚོས་ཡང་གྲྭ་བཞི་བཙོན་ཁང་བྱས་བྱས་གྲྭ་བཞི་བཙོན་ཁང་གི་གནས་སྟངས་མངོན་པའི་ཡང་གཞས་ཅིག་བཏང་གནང་འདུག་ཨ། ལོང་། ཁྱེད་རང་ཚོ་ད་བཙོན་ཁང་ནང་ལོགས་ལ་ཡང་བཙོན་རོགས་ཚོ་དང་མཉམ་དུ་ལ་ནི་གསུང་བཤད་དེ་འདྲས་ཅིག་བཏང་པའི་དབང་གིས་ཡིན་པ་ཡིན་ན་ནི་ཉེས་ཆད་ད་ཧ་ལམ་ལྡབ་གཅིག་ནས་ལྡབ་གཉིས་དང་ཐ་ན་ལྡབ་གསུམ་སྤར་བ་དེ་འདྲས་བྱུང་འདུག་ཨ། བྱས་ཙང་ཉེས་ཆད་ལྗིད་པོ་ཞེ་པོ་ཅིག་ཕོག་ཡོད་རེད། ད་ཡིན་ནའི་ལས་གཞས་དེ་གའི་ཕྱི་ལོགས་ལ་ནི་སླེབས་ཡོད་པ་ད་དེ་གའི་ནི་སྐབས་དེ་དུས་ཁྱེད་རང་ཚོས་ག་འདྲས་སེ་ཤེས་གནང་སོང་། ཉི་སྒྲོན་ལགས་ཁྱེད་རང་ཅིག་གསུངས་དང་། ང་དང་པོ་དེ་བ་སྲིད་གྲོས་ཀྱི་དེ་བ་སླེབས་ཡོད་རེད། ཁྱོད་ཧ་གོ་མ་རེད། བཙོན་ཁང་ནང་སླེབས་ཚར་རྗེས་ལ་ད་བོད་ལ་ཟླ་བ་ཁ་ཤས་བསྡད་རེད། དེ་ནས་ཚུར་བོད་ལ་སླེབས་པ་ནས་བྱས་ནས་ང་ལ་མི་ཞིག་གིས་གནང་བྱུང་བ་ནི་ཁྱེད་རང་གིས་ ཚིག་གི་འདི་རང་ལ་དྲ་ཚིགས་ཅན་འདྲ་བྱེད་ཡ་ཟེར་འདུག་ལ། ཁྱེད་རང་གི་དྲ་ཚིགས་ནང་ལ་ཁྱེད་རང་གི་ཚིག་དེ་གའི་གི་བཏང་རྒྱུ་བྱས་རེད་གསུངས། ང་ནི་ཧ་ལས་པ་བྱས་ནས་ང་སེམས་ནང་ལ་དགའ་སྤྲོ་བྱེད་ཀྱི་ཡོད་ལ། ང་རང་ཨ་ནི་སྤོབས་པ་དང་བློ་སྤོབས་ཟེར་ན་མི་འདུག་སྤོབས་པ་ཟེར་ན་མི་འདུག་དགའ་པོ་སེམས་ཅན་གང་ཡིན་ཟེར་ན་འདི་གི་ཕྱི་རྒྱལ་གྱི་བཙོན་ཁང་ནང་ཨ་ནི་ཏིག་ཏིག་རང་ལ་ཨ་ནི་བཏང་བསྡད་ཀྱི་ཨ་ནི་བྱས་ཡ་དེ་གི་ཨ་ནི་ད་ནུས་པ་གང་ལ་གང་འཚམ་གྱི་ཨ་ནི་རྒྱ་ནག་གཞུང་ལ་ད་ཟེར་ན་མི་འདུག་ཨ་ནི་དཔང་རྟགས་ཆགས་བཞག་བསམ་ནས་ཨ་ནི་ང་སེམས་ནང་ལ་དགའ་པོ་ཞིག་ཧང་རང་གི་སང་ལ་འོ་དེ་འདྲ་བྱས་འདུག་ལ། ལོ། སངས་སྒྲོལ་ལགས་ཁྱེད་རང་བཙོན་ཁང་ནང་བཞུགས་དུས་ཕྱི་ལོགས་ལ་སླེབས་ད་དེ་གས་མཁྱེན་སོང་ངས། བཙོན་ཁང་ནང་ལོགས་ནས་དེ་ཕྱི་ལོགས་སླེབས་ད་ཅི་བྱས་མ་བྱུང་། ད་ཡིན་ནའི་མར་ཅིག་བཏང་བ་རེད་བ་ང་ཚོས། ད་ཡིན་ནའི་འདི་ཅིག་ཕྱི་ལོགས་ལ་སླེབས་ཡོད་དེ་རེད། ད་ཅིག་ཕྱི་རྒྱལ་ལ་དེ་འདྲས་སླེབས་རྗེས་ད་ད་ལྟ་ཧ་གོ་བ་ནང་བཞིན་དེ་འདྲས་ད་རྩ་བ་ཉིད་ནས་ཧ་གོ་མེད། ད་ཡིན་ནའི་ད་ད་ས་འདི་ང་ཚོ་ལོ་ཚད་དེ་སྤར་ནས་ནི་ད་ཕྱི་ལོགས་ནས་འདི་སུ་གང་ལ་དེ་གསར་འགྱུར་ནང་ལ་འདི་གསན་ཡོད་ཟེར་བ། ད་དེ་འདྲས་ཡང་ང་ཚོས་དེ་འདྲས་བཙོན་གྲོགས་ཁ་ཤས་ཀྱིས་དེ་འདྲས་གསན་བཞག་ཡོད། ཁྱེད་རང་ཚོའི་སྐོར་ལ་གསར་འགྱུར་ནས་ཤེས་སོང་ཟེར་གསན་ཡོད་ཟེར། འོ་དེ་འདྲས་རེད་ཅེས་གསུངས་སོང་། གཞན་ནི་ད་ལྟ་ང་ཚོའི་དུས་བབ་ཚན་ཆུང་རྟིང་ཤོས་དེ་བོད་དུ་སླེབས་དེ་འདྲས་རེད་ཤེས་མ་བྱུང་། བྱས་ཙང་དེ་འདྲས་ཅིག་ཐོག་ནས་ད་ཕྱི་ལོགས་ལ་སླེབས་ཐུབ་བྱུང་བ་རེད་ལ། ཕྱི་ལོགས་ནས་ཡིན་ནའི་ལས་ནི་སྐབས་དེ་དུས་ཡིན་པ་ཡིན་ན་བོད་གནས་ཁྱབ་སྤེལ་ཁང་ཞེས་བྱས་ནི་དབྱིན་ཇིའི་རྒྱལ་ས་ལོན་ཌོན་ལ་ཡོད་པའི་བོད་གནས་ཁྱབ་སྤེལ་ཁང་ནས་དམིགས་བསལ་གྱི་ད་སི་ཌི་དེ་འདྲས་ཅིག་བཟོས་བྱས་འགྲེམས་སྤེལ་ཅིག་གནང་ཡོད་རེད་ལ། ད་དེ་གའི་ཐོག་ནས་ཡང་བཙོན་ཁང་ནང་ལོགས་གནས་སྟངས་མང་པོ་ཅིག་མངོན་ཐུབ་པ་བྱུང་བ་རེད། ད་ཡིན་ནའི་ཁྱེད་རང་ཚོ་ཡིན་པ་ཡིན་ན་རྗེས་ལ་ད་ལྟ་ཉི་སྒྲོན་ལགས་ཁྱེད་རང་ཡིན་པ་ཡིན་ན་བྲོས་བྱོལ་ལ་ཕེབས་རེད་ལ། ཨ་ནི་སངས་སྒྲོལ་ལགས་ཁྱེད་རང་ཡིན་པ་ཡིན་ན་ད་ཕྱི་ཕྱོགས་ལ་སྨན་བཅོས་ཀྱི་མིང་ཐོག་ནས་ནི་གློད་གྲོལ་ཐོབ་པ་ཅིག་བྱུང་བ་རེད། བྱས་ཙང་རྣམ་པ་གཉིས་ནི་ཕྱི་ལོགས་ལ་ཕེབས་ད་གསུང་བཤད་དེ་གའི་ཅིག་གསན་དེ་འདྲས་ཅིག་ཡིན་དུས་སྐབས་དེ་དུས་ཅིག་ག་འདྲས་ར་ཅིག་བྱུང་གནང་སོང་། ང་ནི་རྒྱ་ལས་དེ་ག་ནི་ད་ཕྱི་ནས་ཧང་སང་གི་འདུག་ང་ཚོའི་བཙོན་ཁང་ནང་ལོགས་ནས་ཁོང་ཚོས་རྒྱ་ནག་གཞུང་ཕྱོགས་ནས་བྱས་ན་ད་བར་དུ་ལ་ལོག་བྱས་ནས་ང་ལ་བར་དུ་ཞེད་སྣང་ཚ་གི་ཁོང་གི་ཡི་གེ་རི་བོ་ཀུན་ལ་སྐད་བཏང་བྱས་ནས་ཤོག་གུ་དེ་ལྷབ་ཅིག་གཉིས་འདུག་ཅིག་ང་རས་ཉར་དགོས་ཀྱི་འདུག་ཅིག་ཕར་རིན་པོ་ཆེ་གི་ཉེན་རྟོག་ལས་འགུལ་ལ་སྤྲད་དགོས་འདུག་བར་དུ་ཁོང་ཚོས་ཞེ་ཅིག་བརྩི་གི་འདུག་བཙོན་ཁང་ནང་ལོགས་ནས་ནང་ལོགས་ལ་ཨ་ནི་བར་དུ་ཁྲིམས་ནག་པོ་ཞེ་ཅིག་བརྩི་གི་འདུག་ནང་ལོགས་ནས་ནང་ལོགས་ནས་རྡོ་བརྐོས་བཏང་བ་བཏང་བ་རེད། མ་གཞི་ཡང་སྤྲོད་བྱས་ཙང་། ད་ནི་གི་དུས་ནས་ཐེངས་མ་གསུམ་པ་བྱས་ན་ད་ཉེན་རྟོག་ལས་ཁུངས་མགོ་ཁ་ར་མ་བཏོན་ཙང་ང་ལ་དཔེ་ཞེད་སྣང་དགོས། དེ་གི་དུས་ན་ང་ད་ལྟ་བསྡད་ལས་དུས་ད་ཧང་ད་ནི་སང་གི་དུས་དེ་གན་གི་དུས་བྱས་ཀྱི་དུས་ཁོ་ཚོས་རྒྱ་ནག་གཞུང་དམར་ཤོག་ཚོགས་པའི་གི་ཨ་ནི་སྲིད་དོན་གྱི་ཁྲིམས་དེ་ནི་བར་དུ་གཡག་གི་གནས་ཤིང་ལྟ་བུ་རེད་འདུག་དེ་དུས་མ་ཤི་བར་དུ་དེ་གི་རེད་བསམ་གི་དུས་ད་སྐྱབས་མགོན་རིན་པོ་ཆེ་གི་གོང་ས་སྐྱབས་མགོན་མཆོག་ཨ་ནི་ཐུགས་རྗེ་བཀའ་དྲིན་འོག་ལ་བྱིན་རླབས་ཀྱི་ཡིན་གྱི་རེད་བ། མ་ཤི་བ་ཞིག་རེད་བསམ་གྱི་འདུག་དེ་ལ། འོ་ད་ད་ལྟ་ཐོག་མ་དེ་ངའི་གཞས་དེའི་སྐོར་ལ་འདི་2003ལོ་ལ་ཡ་ཨ་རི་ལ་ཡ་ནི་ཌི་སི་ནས་འབྱོར་དུས་ནི་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནང་གི་དབུ་འཛིན་ནས་ང་ལ་འདི་དེ་འོད་སྡེར་གནང་སོང་། ད་ང་ཚོ་སྒྲ་འཇུག་བྱེད་དུས་བྱས་ན་ཁོ་ཐག་རེད། ཡིན་ནའི་རྗེས་ལ་འོད་སྡེར་ནང་བླུགས་གནང་འདུག་བ། ཨ་ནི་འོད་སྡེར་གནང་སོང་། ཨ་ནི་ད་ལྟ་ཕར་ནང་སླེབས་དུས་ཉིན་དུས་ཙམ་པ་ནི་ང་ཚོའི་གཞས་དེ་རེད་འདུག་བ། ཨ་ནི་དཔེ་དེ་ཚོར་སྣང་ད་མ་འདྲ་བ་ཞིག་ཅིག་བྱུང་སོང་། ད་དེ་ཐག་ཉེ་བོ་ཞིག་ཅིག་སྔོན་མ་གནས་ཚུལ་དེ་ཚོ་ད་སྒོ་ར་བསྟན་བྱས་ནས་མིག་མདུན་མཐོང་བ་ཉེར་བྱས་ནས་རོགས་པ་ཚང་མ་མཐོང་ཡོང་གི་འདུག་ཨ་ནི་ཐེངས་མང་པོ་ཞིག་ཅིག་ཉན་ཉན་པ་ཡིན། ད་གཞས་དེ་ནི་དངོས་གནས་དེ་ཚོར་བ་བཟོ་རེད། ད་ཅིག་སྐྱོ་པོ་ད་རྦད་དེ་ཅིག་ད་བཤད་མ་ཤེས་ན་ཚོར་སྣང་ཤུགས་ཆེན་པོ་ཞིག་ཅིག་བྱུང་སོང་། ལོ། ད་ཧང་སང་པོ་ཞིག་ཅིག་བྱུང་། ད་དེ་འདྲས་ཕྱི་རྒྱལ་ལ་ག་འདྲས་འབྱོར་བ་རེད། ཧང་སང་ནས་ཧང་ཞུ་ཞིག་སང་བྱུང་། ད་ཁྱེད་རང་ཚོ་ནི་2008ལོ་ལ་ནི་ཁྱེད་རང་ཚོ་མཉམ་དུ་ལ་ད་གཞས་བཏང་མཁན་ཁག་ཅིག་དབྱིན་ཇིའི་རྒྱལ་ས་ལོན་ཌོན་ལ་ཁྱེད་རང་ཚོ་མཉམ་འཛོམས་ཅིག་བྱུང་གནང་འདུག་ཨ། སྐབས་དེ་དུས་ནི་གཞས་ཡང་གསར་འགྱུར་བརྒྱུད་ལམ་ནས་ཁྱེད་རང་ཚོ་བཀའ་འདྲི་གནང་དུས་ཁྱེད་རང་ཚོས་ཡང་བསྐྱར་གཞས་དེ་གས་ཅིག་བཏང་གནང་གི་འདུག་ཨ། ལགས་རེད་ལགས་རེད། 8ལོ་ལ་རེད། དེ་གས་ང་ཚོ་ཕྱི་ལོགས་ལ་ཡིན་རྒྱུ་ང་ཚོ་མི་དྲུག་ཙམ་ཞིག་ལོན་ཌོན་ལ་ལོན་ཌོན་གྱི་ད་ལྟ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་འདི་ཚོ་ང་ཚོ་ཕ་གིར་གདན་ཞུ་གནང་སོང་བ། དེ་དུས་ང་ཚོ་ཕ་གིར་རུབ་རུབ་བྱས་ནས་འོ་གཞས་ཤིག་བཏང་ལ་སོང་གི་འདུག་ང་ཚོ་ཕ་གིར་ཐུགས་མཉམ་རུབ་བྱས་བཏང་བ་རེད། ཨོ་ལགས་སོ། བྱས་ཙང་ད་སྐབས་དེ་དུས་ཁྱེད་རང་ཚོ་སྒྲ་འཇུག་གནང་མཁན་ནི་མི་སྣ་14ཡོད་རེད། ཕྱི་ལོགས་ལ་ཕེབས་ཐུབ་པའི་མི་སྣ་བདུན། ལགས་རེད། ཕྱི་ལོགས་ལ་ང་ཚོ་བདུན་ཡོད། ད་བདུན་དེ་གས་ད་ཅིག་གནས་སྟངས་མ་འདྲ་བ་ཅིག་ད་ལྟའི་རྒྱལ་ཁབ་ཡུ་རོབ་ཏུ་བྱས་ན་ཨ་རི་ལ་བྱས་རྒྱ་གར་བྱས་དུ་ག་ས་ག་ལ་གྲམ་བསྡད་པ་རེད། ད་ལྟ་བོད་ལ་ཡ་ད་དངོས་གནས་བྱས་ན་བདུན་ཡོད་རེད་བ། ད་ཡིན་ནའི་བློ་ཕངས་ཤོས་ཅིག་ལ་ནི་གཅིག་ད་ལྟ་ངག་དབང་བློ་ཆོས་ལགས་ནི་བཙོན་ཁང་ནང་སྡུག་ཅག་འོག་ལ་ཡ་ནི་གློད་གྲོལ་མ་ཐོབ་གོང་དུ་བཙོན་ཁང་ནང་གྲོངས་པ་རེད། ལགས་སོ་ལགས་སོ། ད་དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཁྱེད་རང་གཉིས་ཀྱིས་ད་93ལོའི་ད་སྐབས་ཀྱི་ཁྱེད་རང་ཚོའི་ནི་གཞས་ཁག་ཅིག་སྒྲ་འཇུག་གནང་པའི་གནས་ཚུལ་དང་བཙོན་ཁང་གནས་ཚུལ་དེ་གའི་འདུག་སེ་ཕྱིར་དྲན་ཅིག་གནང་སོང་། རྣམ་པ་གཉིས་ཡིན་པའི་ནས་ད་རང་དབང་གི་ལུང་པའི་ནང་ལོགས་ལ་ཕེབས་ཡོད་རེད། ནི་ཉི་སྒྲོན་ལགས་ཡིན་ན་ད་ལྟ་སྦེལ་ཇམ་ལ་ཡོད་རེད། གསང་སྒྲོན་ལགས་ད་ཨ་མི་རི་ཀའི་ནང་བཞུགས་ཡོད་རེད། ནི་ཁྱེད་རང་གཉིས་ཀྱིས་ད་ད་ལྟ་ནི་དམངས་གཙོ་དང་རང་དབང་ལྡན་པའི་ད་ཡུལ་གྲུ་དེ་འདྲས་ཅིག་ནང་ལོགས་ལ་འཚོ་བ་སྐྱེལ་བྱས་བཞུགས་དུས་ད་སྐབས་དེ་དུས་གནས་ཚུལ་ཕར་ཕྱིར་དྲན་གནང་དུས་ད་སེམས་ནང་ག་འདྲ་ཅིག་ཡོང་གནང་གི་འདུག་འོ་ད་ད་ལྟ་ཚུར་ལེན་འགྲོ་ལ་ཡ་ངས་གསལ་པོ་དྲན་ཤོས་ཅིག་ལ་ད་རྒྱལ་སྤྱིའི་ད་ལྟ་ཝ་ཤིང་ཊོན་ཌི་སི་ལ་ཡ་ཚུར་ལེན་འགྲོ་དེ་ལ་ཡ་ཨ་ནི་ད་ལྟ་སྲིད་འཛིན་ལ་ངོ་རྒོལ་གྱི་སྐད་འབོད་དེ་འདྲ་བྱེད་ཀྱི་འདུག་ལམ་ཁ་སྒང་ལ་ཡ། ད་དེ་ན་མི་རིགས་འདྲ་མི་འདྲ་འདུག་ཨ་ནི་འདི་སྐད་འབོད་བྱེད་དུས་ཙམ་པ་ཁྲིམས་གཏོང་གི་འདུག་ཕར་བཞག་བྱས་འདི་ནི་ཉེན་རྟོག་པ་དེ་ཚོས་ལམ་ཁ་རུ་ཅིག་ཟུར་ནས་ཡོང་བྱས་ནི་རང་དབང་ལྡན་པ་ཞེ་པོ་ཅིག་འདུག་ཨ་ནི་ཧང་རེ་སང་བྱུང་། ད་ང་ཚོ་བོད་ནང་ལོགས་ལ་སོ་སོའི་ལུང་པའི་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ད་ཚིག་ཞེ་དྲག་ཚ་པོ་ནི་རྐང་བཅད་དུས་ཅི་བཏང་གི་ཡོད་མ་རེད། ད་རྫོང་སྒོ་དམར་མོ་རང་རྐྱང་བྱས་སོ་སོའི་ཐོབ་ཐང་རྩོད་བྱས་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་རང་བཙན་ཡིན། ད་ཚིག་འདི་གཉིས་གཅིག་པོ་བེད་སྤྱོད་བཏང་། པར་རིས་ཞེ་དྲག་ཚ་པོ་འདི་བེད་སྤྱོད་བཏང་རྒྱུ་ཕར་བཞག་ཚིག་དེ་འདྲའི་ཞེ་དྲག་ཚ་པོ་ཅིག་བེད་སྤྱོད་བཏང་དགོས་མ་རེད། དེ་ལས་རྦད་དེ་རྒྱལ་ཁབ་མགོ་རྟིང་སློག་མཁན་གྱི་ཉེས་མིང་བཏགས་བྱས་ནས་སྡུག་སྤྱོད་འདྲ་མི་འདྲ་བཏང་། ཨ་ནི་སྐུ་སྲོག་ཤོར་མཁན་མང་པོ་བྱུང་བ་རེད། དེ་འདྲས་ཀྱི་ད་གདུག་རྩུབ་ཚད་མེད་བཏང་གི་ཡོད་རེད། ད་ཡིན་ནའི་རང་དབང་ལུང་པའི་ནང་ལ་དངོས་གནས་ཨ་མི་རི་ཀ་གཙོས་པའི་ད་རང་དབང་ལུང་པ་དེ་ཚོའི་ནང་ལ་ད་ཁྲིམས་ནས་འགལ་བའི་ལས་ཀ་མ་བྱས་པའི་བཞུགས་པའི་སོ་སོ་ལུང་པའི་སོ་སོའི་ག་ཚོད་རེད། སྨྲ་བརྗོད་རང་དབང་སོ་སོའི་སུ་ནང་གི་ད་བསམ་ཚུལ་ཡོད་ཚད་བཤད་ཡོད་པ། ཨ་ནི་རང་དབང་ལུང་པ་དེ་འདྲས་ཅིག་ད་མིས་མཐོང་དུས་ཙམ་པ་ཨ་ནི་ད་ཧ་མ་གོ་བར་ང་ཚོས་ད་ག་ཚོད་རེད། བོད་ནང་ལོགས་ལ་ང་ཚོས་ད་རྒྱ་མིས་ང་ཚོར་གནོན་ཤུགས་སྤྲད་བྱས་ང་ཚོའི་རྒྱལ་ཁབ་དེ་ཟས་པ་སོང་བསམ་པ་དེ་མི་ཤུག་ད་འདི་ལས་ལྷག་པའི་དམངས་གཙོའི་ནང་ལོགས་ལ་ཡང་ང་ཚོར་ཐོབ་ཐང་ག་ཚོད་ཡོད་པ་མང་པོ་ཅིག་ང་ཚོས་ཅིག་རྩ་བ་ཉིད་ནས་ཁོ་རང་ཧ་གོ་མི་འདུག་གསུང་གི་འདུག་ཨ་ནི་བྱས་ཙང་ད་དེ་འདྲས་ད་སོ་སོའི་རང་དབང་ལུང་པའི་ནང་སླེབས་བསྡད་དུས་ཙམ་པ་རང་དབང་ལུང་པའི་ཐོབ་ཐང་དང་དེ་ཚོ་མཐོང་དུས་ཙམ་པ་ཨ་ནི་ང་ཚོ་ཆབ་སྲིད་བཙོན་པ་ཚོ་བཙོན་པ་གཅིག་པོ་རེད་མི་འདུག་ད་རྒྱལ་སྤྱིའི་གནས་སྐབས་ལ་གནས་སྟངས་དེ་ཚོ་ལ་ཆ་བཞག་ན་ང་ཚོ་བོད་པ་ཡོངས་རྫོགས་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་སྒང་གི་ད་ག་ཚོད་རེད། རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བོད་པ་ཡོངས་རྫོགས་དེ་གི་ཆབ་སྲིད་བཙོན་པ་རེད་ཤག་བསམ་པའི་ཚོར་སྣང་ཤུགས་ཆེན་པོ་ཞིག་བྱུང་སོང་། ལགས་སོ། ལགས། ང་ཀྲང་ཅི་ལ་ཁ་སང་ཞུ་གི་ཡིན། ང་ཡིན་ན་ང་སླེབས་ཡོད་དེ་ལས་ད་ཀོ་བ་ཟེར་ན་མི་འདུག་ག་རེ་ནས་དང་འཕྲོད་བསྟེན་ཟེར་ན་མི་འདུག་སོ་སོའི་སྲིད་རང་དམངས་གཙོ་ལོངས་སུ་སྤྱོད་ཡོད་ཟེར་ན་མི་འདུག་ཚང་མ་ང་མི་གཅིག་ལ་ཚར་རེ་བ་བྱ་ཟེར་ན་ནི་ཚང་མ་ཡོད་རེད། ཡིན་ན་ཡང་ང་ནི་དང་པོ་ཆེ་ངའི་སེམས་ཀྱི་གཏིང་ནས་མི་འདུག་ད་སེམས་འདི་དང་དེ་གོ་མང་པོ་ཅིག་གི་ཐོག་ནས་ད་དེ་བྱས་ན། བསམ་གཏོང་དུས་སྐྱིད་པོ་ཅི་ཡང་མི་འདུག་ལ། ཉིན་རེ་རེ་བཞིན་ང་འོ་དེའི་ས་ནས་རྐྱང་རྐྱང་ཁོ་བྱས་ནས་སེམས་ཧ་ཅང་བདེ་བདེ་གི་རྐྱང་རྐྱང་དེ་ཡི་དང་ཐག་ལོ་བ་འགྲོ་དགོས་དགོས་ཀྱི་ཡོད་སོང་ཅིག་རྐྱང་ཁོང་གི་ང་རང་གནས་སྟངས་འདྲ་བོ་ཞིག་ཡིན། རྐྱང་རྐྱང་སེམས་ཀྱི་དེ་འདྲ་རེད་ཤག་འགྲོ་བ་ལ་ངའི་གནས་སྟངས་འདྲ་སོང་། ལགས་སོ་ལགས་སོ། ད་རེད་རེད། ཁྱེད་རང་ཚོ་ད་དཀའ་ངལ་མང་པོ་ཞེ་ཅིག་གི་ནང་ལོགས་ནས་ཕེབས་པ་ཡིན་དུས་ད་གནས་ཚུལ་མང་པོ་ཅིག་གི་བརྒྱུད་གནང་ཡོད་རེད་ལ། དེ་གའི་གི་ཐོག་ནས་ད་ཉམས་མྱོང་མང་པོ་ཅིག་གི་བྱུང་གནང་ཡོད་རེད། ཨ་ནི་ད་ལྟ་ད་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་རྣམ་པ་གཉིས་ཀས་ཨ་ནི་སྐབས་དེ་དུས་ཀྱི་གནས་ཚུལ་ཁག་ཅིག་ང་ཚོ་ཡང་ཕྱིར་དྲན་གནང་བ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། འགྲོ་བ་ལ་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ད་ད་ལྟ་ནི་ང་ཚོའི་ལེ་ཚན་དེ་ད་ག་མཚམས་བཞག་གི་ཡིན། གསན་མཁན་རྣམ་པ་ཚོས་དེ་རིང་གི་གཏམ་གླེང་ཞལ་པར་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། སྲིད་པའི་གངས།